ད་དེ་རིང་ང་རང་ཚོ་བཤད་རྒྱུ་གི་ཆོས་དེ་གང་རེད་ཟེར་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་སྙིང་གཏམ་30པ་ཟེར་དེ་རེད། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་མཁན་དེ་ད་ཅིག་དངོས་གནས་ཀྱི་འདི་འདྲ་ཅིག་རེད་དེ་འདྲ་རེད་ཟེར་བཤད་རྒྱུ་འདྲ་བོ་ཅིག་མེད་མཁན་འདྲ་བོ་ཅིག་རེད། དཔེ་མི་གི་བསམ་གྱིས་མི་ཁྱབ་པ་དང་སངས་རྒྱས་ཀྱི་སྤྲུལ་པ་དངོས་སུ་འཇིག་རྟེན་གྱི་ཁམས་སུ་བྱོན་པ། ལུམྦི་ནི་ལ་སངས་རྒྱས་བཅོམ་ལྡན་འདས་དེ་ནས་སྐུ་བལྟམས་པ་ནང་བཞིན་ཅིག་གི་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་བཅོམ་ལྡན་འདས་དང་མི་གཉིས་པའི་གི་དེ་ནས་སྐྱེས་ཆེན་དམ་པ་ཅིག་འཁྲུངས་པ་རེད། ཐུབ་པའི་བསྟན་ལ་ཐུབ་པའི་མཛད་པ་ཅན་གསུངས་འདུག་དང་གཏེར་བདག་གླིང་པ་གི། ཨོ་ད་ཐུབ་དབང་གཉིས་པ་གསུངས་འདུག་ཐུབ་པའི་བསྟན་ལ་ཐུབ་པའི་མཛད་པ་ཅན་ཐུབ་དབང་གཉིས་པ་དེ་ནས་ག་རེ་པ་རྒྱལ་བ་ཀློང་ཆེན་རབ་འབྱམས་ཡིན་ཟེར་གཏེར་བདག་གླིང་པ་གི་དང་པོ་ང་ཚོ་འདོན་ཡིན་པ། ད་དངོས་གནས་དེ་ང་དཔེ་དེ་དུས་གང་ཡང་མིག་ཆུ་ཞིག་ཤོར་གྲབས་ཅིག་བྱས་སོང་། ཐུབ་པའི་བསྟན་ལ་ཐུབ་པའི་མཛད་པ་བྱེད་མཁན་སངས་རྒྱས་ནི་དངོས་གནས་ཀྱི་བོད་གངས་ཅན་ལྗོངས་ལ་དེ་ཀློང་ཆེན་རབ་འབྱམས་རེད། ཨོ་དེ་ཡིན་དུས་གང་ལ་ཐུབ་པ་གཉིས་པ་ཡིན་ལ་ཐུབ་དབང་གཉིས་པ། ཨོ་ཡ་དེ་འདྲ་ཡིན་དུས་གང་དེ་ཚོ་ཐམས་ཅད་ང་རང་ཚོ་མེས་པོ་དང་ང་རང་ཚོ་གི་བོད་དང་སྤྱིར་ང་ཚོ་བོད་དང་དེ་ནང་ནས་ལྷག་པར་དུ་རྙིང་མ་པ་རྣམས་ཀྱི་གི་ཆོས་སྐལ་དུ་འདི་འདྲ་ཐོབ་ཡོང་དུས་གང་ལ་དངོས་གནས་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་སུ་རེད། ཀུན་མཁྱེན་ཀློང་ཆེན་གྱི་རྣམ་ཐར་དེ་ག་འདྲ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཆོས་ཀྱི་མཛད་དེ་ག་འདྲ་རེད། ཨོ་ཡ་དེ་འདྲ་དེ་གཅིག་པོ་ང་རང་ཐམས་ཅད་གོ་དགོས་རེད་མ་གཏོགས་གི་རྙིང་མ་ཡིན་ཟེར་ཏེ་ཀུན་མཁྱེན་ཆེན་པོ་གོ་མ་མྱོང་བ་དང་། ཨོ་ཡ་རྙིང་མ་ཡིན་ཟེར་དུས་གང་ལ་དེ་ནས་ཅིག་གི་མཛུབ་སྟོན་ཙམ་ཅིག་གོ་མ་མྱོང་ན། བླ་མ་གྲྭ་པ་ཚོ་ད་ཞབས་འདྲེན་ཞབས་ནག་རེད་དེ། འཇིག་རྟེན་པ་ཡིན་ན་ཡང་ཏོག་ཙམ་སྐྱོ་བོ་འདྲ་བོ་ཅིག་རེད། ད་འདི་སྐྱོ་བོ་དེ་འཇིག་རྟེན་པ་ལ་སྐྱོ་བོ་དང་ང་རང་ཚོ་བླ་མ་ཚོ་ལ་སྐྱོ་བོ་རེད། མཁན་པོ་ཚོ་སྐྱོ་བོ་རེད། སྤྲུལ་སྐུ་ཚོ་སྐྱོ་བོ་རེད། དེ་འདྲ་གོ་བརྡ་སྤྲད་མ་ཐུབ་ནས་དེང་སང་ནང་ཆོས་ངོ་སྤྲོད་ནས་ནང་ཆོས་ངོ་སྤྲོད་དེ་ཅི་བྱེད་དགོས་རེད། ཨོ་ཡ་དེ་ཚོ་ཅིག་བྱེད་མཁན་ནི་མི་ཐམས་ཅད་ཀྱི་དངོས་གནས་སྤྲོས་པ་ཀྱི་ཨ་ཙི་འདི་འདྲ་ཅིག་དང་ཀུན་མཁྱེན་ཆེན་པོ་ཟེར་མཁན་འདི་འདྲ་ཅིག་རེད་འདུག་ཆོས་ཟེར་མཁན་འདི་འདྲ་གི་རྩ་ཆེན་པོ་ཅིག་རེད་འདུག་ཨ་ཙི་ང་ཚོས་ཧ་གོ་ན། དེ་ནས་དེ་ལས་ཆོས་དེ་ལ་ཧ་གོ་ན་དེ་སྤྲོས་པ་སྐྱེ་གི་རེད། སྤྲོས་པ་དེ་སྐྱེས་སོང་དེ་ནས་ཆོས་དེ་ཐོབ་འདོད་དང་ཆོས་དེ་སྒྲུབ་འདོད་ཀྱི་བློ་ཤར་གི་རེད། དེ་ཡིན་དུས་གང་ལ་དེ་ཚོ་དཔེ་མེད་ཀྱི་དེ་ནས་ང་རང་ཚོ་དེ་སྤྲུལ་སྐུ་དང་མཁན་པོ་ཚོ་ཁྱེད་རྣམ་པ་ཐམས་ཅད་གཟབ་གཟབ་གནང་རོགས་གྱིས། འདི་ཚོ་ཁ་གསང་སེ་ཀྱང་ནམ་མི་དགོས་པའི་སྐད་ཆ་ད་རེ་ཚོད་དུ་མང་མ་བཤད་ནས་ཀུན་མཁྱེན་ཆེན་པོ་གི་རྣམ་ཐར་དང་དེ་ཚོ་ཐམས་ཅད་དངོས་གནས་ཀྱི་ཀུན་མཁྱེན་ཆེན་པོ་གི་མཚན་དེ་ཨམ་ཅོག་ལ་ཐོས་པ་ཙམ་གྱིས་ཀྱང་དངོས་གནས་ཀྱི་ཐར་པའི་གི་དེ་ནས་ས་བོན་རྒྱུད་ལ་བཞག་པ་དེ་འདྲ་ཡིན་དུས་གང་ལྟར་ངས་ལབ་རྒྱུ་མ་རེད། དཔལ་སྤྲུལ་རིན་པོ་ཆེ་ཚོ་དང་གཏེར་བདག་གླིང་པ་ཚོ་གི་ག་ཚོད་འདི་ན་ཁྱེད་ཚོ་བསམ་བློ་བཏང་གི་བཏང་གི་ལོག་པ་ཀྱི་རེད་བ། དེ་ཡིན་དུས་གང་དེ་ན་ག་འདྲ་གསུངས་བཞག་འདུག་ཨོ་ད་དེ་འདྲའི་གི་དེ་ནས་རྩ་ཆེན་པོ་ཅིག་རེད། དེ་ནས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ད་འདི་ང་རང་ཚོ་སྤྱིར་བཏང་གི་ད་དཔེ་ཆ་ཤེས་ཤེས་འདྲ་བོ་བྱས་ན་ད་ཆོས་སུ་བྱ་ཡོད་རེད་བ། དེ་དཔེ་ཆ་ཤེས་ཡིན་ན་དེ་ནི་བཀའ་ཐམས་ཅད་ཕུན་སུམ་ཚོགས་པའི་ལྔ་ཡི་སྒོ་ནས་བསྟན་བཅོས་ཐམས་ཅད་རྩིས་འགོ་ཡན་ལག་ལྔ་ཡི་སྒོ་ནས་བཤད་དགོས་རེད། འོ་ཡ་དེ་བསྟན་བཅོས་ཐམས་ཅད་རྩིས་འགོ་ཡན་མཛད་པ་པོ་སུ་ཡོད་དོ། ཕྱོགས་གང་སུ་དང་དབུས་ནས་ཞབས་སུ་ལུང་གང་ནས་ཐོས། དགོས་ཆེད་ཅི་ཞིག་ཡོད་ཟེར། ད་ང་རང་ཚོ་ད་འདི་ནམ་རྒྱུན་གྱི་བླ་མ་སྤྲུལ་སྐུ་ཐམས་ཅད་ཀྱི་ནམ་ནས་ཁ་དོག་གི་མ་ཎི་ཁོ་ལ་ཐོག་གི་འཁོར་ལོ་ཅིག་གི་ནང་བཞིན་རྟག་པར་བཤད་ཡོད་རེད། ད་དེ་འདྲ་འདྲ་ཅིག་བྱས་ནས་ཡ་ད་འདི་མཛད་པ་པོ་སུ་རེད་ཟེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་དེ་ནས་ག་དུས་འཁྲུངས་པ་རེད་ཟེར་བར་དུས་ད་ང་རང་ཚོ་ད་ལྟའི་གི་ལོ་ནས་ཡར་བྱས་ན་ད་ལོ་700ཙམ་ཅིག་འགྲོ་གི་ཡོད་རེད། དུས་རབས་ལྔ་པ་འདྲ་བོ་ཅིག་ལ་གང་ཟེར་རབ་15པ་ཙམ་ཡིན་ཟེར་བ། ད་དེ་འདྲ་ཅིག་ལ་དེ་ནས་ཀུན་མཁྱེན་ཆེན་པོ་འཁྲུངས་པ་རེད། དེ་དེ་འཁྲུངས་ས་ད་ག་བ་ཟེར་ན་དེ་ནས་དབུས་ལ་འཁྲུངས་པ་རེད། དབུས་གཙང་ལ། ཨོ་ཡ་དེ་ནས་དེ་ཡར་འཁྲུངས་དུས་གང་ལྟར་ཡབ་དེ་གང་རེད་ཟེར་ན་བསྟན་པ་འཁྲུངས་ཟེར། ཡུམ་ནི་དེ་ནས་ཁོ་རང་འབྲོག་བཟའ་བསོད་ནམས་རྒྱན་ཟེར་མཁན་དེའི་ཡབ་ཡུམ་གཉིས་ལ་འགྲོ། ད་དེ་ཚོ་ཐམས་ཅད་རིགས་རྒྱུད་མཆོག་ཏུ་ནས་དག་པ། དེ་ནས་ཡབ་ཡང་དེ་ནས་དངོས་གནས་ཀྱི་སྔགས་ཀྱི་རྣལ་འབྱོར་པ། ཨོ་ད་དེ་འདྲའི་ཅིག་ལ་དེ་ནས་འཁྲུངས་པ་རེད། ད་དེ་ཚོ་རྒྱས་པ་རྒྱས་པ་བཤད་ན་ད་ངས་ཅང་བློ་ལ་འགྲོ་གི་ཡིན་མི་འདུག་ད་ཁྱེད་རང་ཚོ་ལྟ་གི་ཡིན་ན་བླ་བླ་ཆོས་འབྲུག་གི་དེ་ནས་དེ་འདྲ་པར་གང་ཟེར་ཀུན་མཁྱེན་ཆེན་པོའི་གི་རྣམ་ཐར། ཨོ་ཡ་དེ་ནས་དེ་ནང་བཞིན་ཅིག་གི་སྙིང་ཐིག་ཁོ་རང་ནང་ལ་སྙིང་ཐིག་ཡ་བཞི་ནང་ལ་ཡང་དེ་ནས་ཀུན་མཁྱེན་ཆེན་པོ་དེ་ཁོ་རང་གཅིག་པུ་མ་ཡིན་པའི་གི་དེ་ནས་ཞང་སྟོན་ཆེན་པོ་ནས་ཟེར་བར་དུ་དེ་ནས་ཀུན་མཁྱེན་ཆེན་པོ་ཁོ་རང་གི་བར་དུ་དེ་རྣམ་ཐར་ཡོད་རེད། ཁོ་རང་གི་རྣམ་ཐར་ཏོག་ཙམ་རྒྱས། གཞན་དག་ཐམས་ཅད་དེ་རྣམ་ཐར་ནང་ལྡན་མ་10་15་20། ཨོ་ཡ་ད་དེ་འདྲ་རེ་བྱས་ནས་དེ་རྣམ་ཐར་པོ་ཆེ་ཐག་ཆོད་ཅིག་ང་རང་ཚོ་ཡོད་རེད། དེ་ཚོ་ནང་མཇལ་མཁན་ཡིན་ན་ཁྱེད་རང་ཚོ་ཡིན་ན་དེ་ནང་ལ་ཡོད་རེད། དེ་ནང་བཞིན་ཅིག་གི་ད་ཀུན་མཁྱེན་ཆེན་པོ་རྣམ་ཐར་ད་ལྟ་ཁོང་གི་རྣམ་ཐར་ད་རྣམ་ཐར་རྒྱས་བསྡུས་མང་པོ་ཡོད་རེད། དེ་ཀུན་མཁྱེན་ཆེན་པོ་གི་རྣམ་ཐར་དེ་ཡག་པོ་ཅིག་བསྡུས་ནས་ཅིག་ཕར་ང་རང་ཚོ་ཡིན་ན་ཡ་བཞི་ནང་དང་དེ་ཚོ་ནང་ལ་དང་ཨོ་འདམ་དུ་སང་དུ་རྣམ་ཐར་འབྲི་མཁན་ཚོ་ཕ་གི་ལ་སྐད་ཆ་དྲིས་ཚུར་འདྲི་མཁན་ཡིན་ན་ད་པོ་ཏི་ཆེན་པོ་འདི་ག་ཚོད་ཆགས་ས་རེད། ངས་ཀུན་མཁྱེན་ཆེན་པོ་ད་ང་ཚོ་བླ་མ་ཚོ་རྣམ་ཐར་འབྲི་རྒྱུ་མེད་ར་བ་ཡིན་ན་ཅི་ཤེས། འབྲི་རྒྱུ་རག་ནས་ཅིག་ཞེ་བོ་ཅིག་ད་དེང་རབས་ཀྱི་ཅིག་ལོ་རྒྱུས་ཡིན་ན་མི་རེ་རེ་ཁ་ལ་བྲིས་ནས་ཅིག་ད་དེ་ཚོ་ལ་ཅིག་དག་པོ་གང་ཡོད་མི་དག་གང་ཡོད་ཅིག་བྱས་ཡོད། ང་འདྲ་བོ་དེ་འདྲ་ཙར་ཙུར་མང་པོ་ཡོད་ཀྱི་རེད། ད་དེ་ཚོ་ཐམས་ཅད་ཚུར་རུག་རུག་བྱས་ནས་འབྲི་རྒྱུ་དེ་ད་ཅིག་བདག་བསྟོད་གཞན་ལ་སྨོད་པ་དང་ཟེར་མཁན་འདྲ་བོ་ཅིག་བསྟོད་པ་འདྲ་གང་ཚོད་ཡོད་ཐམས་ཅད་ཚུར་རུག་དེ་མི་འདྲ་བོ་གི་ད་ཅིག་ཕར་ཅིག་ད་དེ་ཚོ་བྱེད་ག་བྱེད་དེ་ཚོ་བྱེད་ཆེ་ཆེ་བོ་ཆེ་བོ་ཨེ་ཡིན་བསམ་སོང་། ངས་ནི་དམ་པ་གོང་མ་རྣམས་ཀྱི་གི་ཡང་དག་པ་ཁུངས་དང་ལྡན་པའི་གི་རྣམ་ཐར་ཅིག་མེད་པ་ལ་ཡང་ན་ནི་ཁོང་རང་རང་རྣམ་ཡིན་དགོས་རེད། ཡང་ན་ཁོང་རང་སློབ་མ་ཡང་དག་པ་ཅིག་མཛད་པ་ཅིག་དགོས་རེད། ད་འདི་ཡར་དེ་ཨིན་ཊར་བིའུ་རེ་དེ་མ་གི་ཡིན་པ་རེ་རེ་དེ་ནི་དེ་འདྲ་ཅིག་ག་ཅིག་ད་མ་གཞི་ང་སྡུག་ཅག་ཁ་ཚོགས་མ་ས་རེད། སྐད་ཆ་འདྲ་མིན་མང་པོ་བཤད་ནས་མང་པོ་ཅིག་དགོངས་པ་འཁྲུག་འགྲོ་རྒྱུ་རེད། ད་དེང་སང་མི་མང་པོ་ཅིག་དེ་དེ་ཞེ་པོ་ཞེ་པོ་ཅིག་ཆོས་ཆེན་པོ་ཅིག་ཨ་ཡོད་དེ་ཅི་ཤེས། ད་ཡིན་ན་ཡང་ཆོས་མེད་རེད་ཟེར་ན་ཡང་ཁ་ཤས་ཁ་ཤས་རྒྱུད་ལ་ཐར་པའི་གི་ས་བོན་འདྲ་ཐེབས། དངོས་གནས་ཀྱི་བླ་མའི་ཡོན་ཏན་འདྲ་ན་ཡག་ད་ཡག་པོ་རེད་བ། ད་དེང་སང་ཐམས་ཅད་དེ་འདྲ་བྱེད་ཀྱི་ཡོད་ས་རེད། ད་ཅིག་དེ་འདྲ་ཅིག་ཅི་ཡིན་ཅིག་གང་ཡིན་ཅི་ཡིན་དེ་ཡིན། ད་དེ་ནང་བཞིན་ཅིག་དེ་འདྲ་བྱེད་མི་དགོས། དཔེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་འབྲི་གི་ཡིན། དེ་ནས་རྣམ་ཐར་ཅིག་འབྲི་གི་ཡིན་ན་ཡ་བཞི་དང་མཛུབ་སྟོན་ནང་ལ་ཡར་ལྟ་མར་ལྟ་ཅིག་གཅིག་དངོས་ གནས་ཀྱི་འགྲིག་གི་ཡིན་ན་ཧ་ལས་པ་ཞིག་གི་རྣམ་ཐར་ཡག་པོ་ཅིག་ཆགས་འོང་རྒྱུ་རེད། ད་གཞི་རྩ་ནི་ད་འདྲ་རྣམ་ཐར་ཁོ་རང་ཡོད་རེད། ད་དེ་འདྲ་ཅིག་ཞེ་པོ་ཅིག་མང་པོ་རྒྱ་ཆེ་བོ་ཅིག་དེ་ནི་ད་དེང་སང་འགྲིག་ཐུབ་མཁན་ཅིག་ཡོད་ཀྱི་མ་རེད་ལ། འགྲིག་དེ་ད་དཔེར་ན་ད་ད་ལྟ་གི་རྣམ་ཐར་ཡག་ཟེར་ན་ད་གླག་གླག་ཆོས་དྲུག་གི་རྣམ་ཐར་ཟེར་ན་ད་གི་ཡིན་ན་འཁྲུངས་ས་ག་པར་འཁྲུངས་རེད། ག་འདྲ་ཅིག་མཛད་པ་ག་འདྲ་རེད་ཟེར་འདི་འདྲ་འདུག་བ། དེ་ཡིན་དུས་གང་ད། སྐད་ཆ་དེ་ད་མདོར་བསྡུས་འདྲ་བོ་བཤད་ན་ང་རང་ཚོ་ཀུན་མཁྱེན་ཆེན་པོ་འཁྲུངས་ས་དེ་དེ་འདྲ་འཁྲུངས་པ་རེད། དེ་འཁྲུངས་དུས་མ་འཁྲུངས་དུས་གང་ལ་དངོས་གནས་ཀྱི་དེ་ནས་ལྟས་བསམ་གྱིས་མི་ཁྱབ་པ། ཨོ་ཡ་དེ་ནས་ནམ་མཁའ་འཇའ་ཚོན་གྱིས་ཁྱབ་པ་དང་དེ་ནས་ས་གཞི་དེ་ནས་དྲི་བསུང་གིས་འཐུལ་བ་ལ་སོགས་པའི་གི་དེ་འདྲ་ལྟས་བཟང་པོ་བྱུང་བ་རེད། དེ་འཁྲུངས་འོང་དུས་གང་ལ་ཡང་དེ་ནས་ཡུམ་ལ་དེ་ནས་འཁྲུངས་འོང་དུས་གང་ལ་ལྟས་བཟང་པོ་དེ་འདྲ་བྱུང་བ་མི་ཚད་ཅིག་འཁྲུངས་ཚར་ནས་དེ་ནས་ད་ང་རང་ཚོ་ད་བོད་དུ་སྙིང་རྗེ་ད་ང་རང་ཚོ་རྒྱ་གར་འདྲ་བོ་ཡིན་ན་དེང་སང་ཡིན་ན་ཅིག་སྤུ་གུ་སྐྱེས་ནས་ཟླ་བ་3་རེད་ཟེར་བ་ས་ཨ་མ། རྩ་ནས་མ་བྱུང་ན་དེ་ནི་ཀ་ར་པ་ར། ཉི་མ་20་རྩ་གྲངས་རེ་རེས་མ་བྱས་ན་ཨ་མ་གི་གཟུགས་པོ་འཁྲུག་ནས་ཡག་པོ་མེད། ད་ང་རང་ཚོ་འོམ་ལོ་ཁམས་པ་ཚོ་བསམ་བློ་བཏང་ན་ཕྲུ་གུ་སྐྱེས་སྤང་ལ་དེ་རིང་འདུར་སྐྱེས་བབ་ཨམ་ཕྲག་ད་ཤར་ཤོལ་བྱས་ཨམ་ཕྲག་ད་ཁྱེད་ད་ཨ་མ་བདེ་ལོང་མེད་ཕྲུ་གུ་བདེ་ལོང་མེད། འོམ་ལོ་རང་ཚོ་དེ་རླུང་ཆུ་ཆུ་སར་ཕྲུ་གུ་སྐྱེས་སོང་ཟེར། ཤིང་ཐག་ས་ལ་ཟེར་གྲོང་པ་ལ་ཕྲུ་གུ་སྐྱེས་སོང་ད་དེ་ན་ཅི་སྟོབས་རྗེ་འོ་མ་སྙིང་རྗེ་ད་རུང་དེ་བུ་མོ་རྒྱ་ཧྲང་པོ། དཔེ་མི་གི་ཧྲ་བོ་འདུག་མ་གཏོགས་ད་དེ་འདྲ་ཅན་དེང་སང་བསམ་བློ་དེང་སང་བུ་མོ་གི་མཐུན་རྐྱེན་བསམ་ད་སྔར་ཉི་མ་འོ་ཡུ་མི་ཡུ་མི་ཚོ་ད་ཤི་ཚར་འདི་བསྡད་འབྱོར་མི་འདུག་ད་དེ་འདྲ་རེད། དེ་ཡིན་དུས་གང་དེ་འདྲ་སྐྱོ་བོ་རེད། དེ་ང་རང་ཚོ་གི་ལུང་པ་ཁོ་རང་ཡིན་ན་སྐྱོ་བོ་དེ་འདྲ་སྐྱོ་བོ་རེད། དེ་དེ་དུས་གང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མ་ཡུམ་དེ་དེ་འདྲ་བོ་ཡིན་ས་རེད་བ་ཅེ། བཞུགས་ད་ལོག་ཅེ་བ་ཟེར་སྲས་འཁྲུངས་ནས་དེ་མིན་ད་ཧབ་ཏ་གཅིག་གཉིས་ཀྱི་མ་མི་འགྲོ་གང་ལ་ཨ་མ་ཞིང་ལ་ཡུར་མ་ཡུར་ག་སོང་འདུག་ཀུན་མཁྱེན་ཀློང་ཆེན་དེ་ཨ་མ་ཁྱོད་ཡུར་མ་ཡུར་ད་ཁྱོད་ཡུར་སྤུ་གུ་དེ་མ་གི་ནས་ང་རང་ཚོ་ཤིང་གི་དེ་ནས་འོག་གྲིབ་ཚ་འོག་ལ་བཞག་ཁོང་ཡུར་མ་ཡུར་དེ་དེ་ཡུར་མ་ཡུར་ད་སྙིང་རྗེ་ལས་ཀ་དཔེ་མི་གི་བྲེལ་བོ་ད་དེ་འདྲ་གི་དེ་བདེ་ལོང་མེད་ཡིན་དུས་གང་ལ་དེ་ནས་སྤུ་གུ་དེ་ལུས་ནང་ཕེབས་ས་འདུག་ཁོང་མར་ཕེབས་འོང་དུས་གང་ལ་ནང་དེ་ནང་སླེབས་ཚར་དུས་ཨ་ཁ་ངའི་སྤུ་གུ་ལྷག་སོང་དུས་ད་དཔེ་བསགས་འདུག་ས་དེ་ལམ་སང་མོ་ཨ་མ་དེ་ནས་སྤུ་གུ་དེ་ནས་ལེན་ག་འགྲོ་གི་ས་མར་ཅིག་ཕེབས་འོང་དུས་གང་ལ། མཛོད་ཁང་ནང་ནས་དེ་ནས་སྐོར་པའི་བུ་སྐྱེ་དམན་དཔེ་མི་གི་གཟུགས་པོ་རིང་པོ་ཅིག་ལག་པ་ལ་དེ་ནས་གྲི་ཅིག་ཁུར་ནས་སྲས་དེ་པང་ལ་དེ་ཨ་མ་དེ་ལ་དབུ་ལ་རྒྱག་རོགས་བྱས་འདུག་འོ་ཡ་ཁྱོད་དེ་ནས་དཔེ་མི་གི་འདི་འདྲ་ལྟོས་དང་དེ་ནས་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་སྤྲུལ་བ་འདི་ལྟ་བུ་ལ་ཁྱོད་ཀྱིས་བརྙས་བཅོས་བྱས་ནས་ཟེར་ནས་དབུ་ལ་རྒྱག་རོགས་བྱས་ནས་སྤུ་གུ་ཁོ་རང་ཨ་མ་གི་མ་གི་ལུས་ཨེ་ཀ་ཙེ་དེ་དངོས་སུ་ཕེབས་ནས། ཀློང་ཆེན་རབ་འབྱམས་ཡར་གདན་ཞུས་ནས་ནང་དེ་འདྲ་གི་དེ་ནི་སྐོར་པར་མ་དང་བུ་བཞིན་དུ་ཨེ་ཀ་ཛ་ལི་དང་ལུས་དང་གྲིབ་མ་བཞིན་དུ་འབྲལ་བ་མེད་པ་དེ་འདྲ་བྱུང་བའི་ལོ་རྒྱུས་འདུག་བ། རྣམ་ཐར་ནང་དངོས་གནས་ཀྱི་ཡིན་དང་ཡིན་མིན་དང་མིན་སྐད་ཆ་བྱ་བ་མ་དེ་འདྲའི་གང་ཨེ་ཀ་ཛ་ལི་ཚོ་གི་སྐོར་འོ་མ་ལུག་ཀུན་མཁྱེན་ཆེན་པོ་ཚོ་ལ་ངོ་ཡ་དེ་ནི་བདག་བཟུང་མཛད། ཨོ་དེ་འདྲ་ཅན་ཆུང་དུས་དེ་འདྲ་བྱུང་། དེ་ནི་དེའི་རྗེས་ནས་དེ་དགུང་ལོ་ཡར་ཅུང་ཟད་ཡར་ཆགས་དུས་དགུང་ལོ་6་7་ནས་ཟེར་དེ་ནི་ཅིག་ཡི་གེ་བསླབ་རྒྱུ་ལ་སོགས་པ་དང་། དེ་འདྲ་ལ་དཀའ་ཚེགས་མེད་པ་དང་སངས་རྒྱས་ཀྱི་སྤྲུལ་བ་ཡིན་དུས་གང་ལ་ཐོགས་མེད་དུ་མཁྱེན། དེ་ནས་ཕར་བསམ་ཡས་ལ་ཕེབས། བསམ་ཡས་ལ་དེ་དུས་གང་ལ་བསམ་ཡས་ང་དང་དང་ནང་བཞིན་མ་དཔེ་མི་གི་དེ་ནས་དངོས་གནས་ཀྱི་དེ་ནས་བཤད་སྒྲུབ་ཀྱི་བསྟན་པ་རྒྱ་ཆེན་པོ་དེ་འདྲ་ཡོད་དུས་དེ་དུ་རུ་ཕེབས་ནས་ལོ་མང་པོ་གི་བར་དུ་ཕྱག་དཔེ་གཟིགས། ཕྱག་དཔེ་གཟིགས་འོང་དུས་གང་ལ་དངོས་གནས་ཀྱི་ང་རང་ཚོ་གི་དེ་ནས་ག་རེ་བར་ལོ་བརྒྱད་དང་ཟླ་བརྒྱད་མ་ཁོང་ཞག་བརྒྱད་དང་དེ་འདྲ་གི་དེ་ནས་ག་རེ་བར་ཨོ་ཡ་དེ་འདྲ་གི་དེ་ནས་སྐད་ཆ་བོ་སྐྱེ་ན་མཚན་ཡང་དེ་ནས་བསམ་ཡས་ལུང་ལུང་པ་ཟེར་གི་ན་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པའི་གི་མཚན་ཐོབ། དེའི་སྐབས་སུ་དེ་ནི་དཀའ་བ་དཔེ་མེད་མང་པོ་སྤྱད་ནས་དེ་ནི་བཞུགས་ས་ཡག་པོ་མེད། མཆོད་རྒྱུ་མེད། བཞུགས་ས་མེད་དུས་གང་ལ་ས་ཁུག་ཅིག་ལ་ང་སྒེའུ་ཁུག་ཟེར། ས་ཁུག་ཕུག་པ་རེད་མི་འདུག་ང་ཚོ་ད་ཕུག་པ་ཡིན་ནའང་སྒེའུ་ཁུག་ཟེར་དུས་གང་དེ་འདྲ་ཟེར་ཁྱི་ཉལ་ས་དེ་རེད་འོང་ང་། ཨོ་ཡ་ང་ཚོ་འདི་ནི་དགོན་པ་ཕ་གི་རྒྱབ་དེ་ལ་དེ་ན་ང་རང་ཚོ་རིན་ཆེན་བསམ་འཕེལ་ཁང་པ་ཚོ་དེར་བྲག་དེ་ཨོ་དེ་འདྲ་ཟེར། སྒེའུ་ཁུག་ཟེར་གི་ན་དེ་འདྲ་ཅིག་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཕྱག་དཔེ་ཟེར་ནས་དེ་འདྲ་བཞུགས། ཨོ་ཡ་དེ་ནས་མཚན་ལ་དེ་ནི་ག་རེ་བར་ག་རེ་གནམ་རྒྱུད་ཀྱི་ཡར་ལ་ན་བཟའ་ཟེར་མཁན་འདྲ་བོ། ཨོ་ཡ་ས་ལ་བཏིང་རྒྱུ་ཟེར་མཁན་དེ་གཉིས་མེད་པ་དེ་ནི་སྒེའུ་བླ་མ་ཟེར། དེ་ནི་ང་རང་ཚོ་གི་སྟག་རྩེ་དེ་འདྲ་འོ་ད་འོམ་ལོ་རུ་ང་ཚོ་སྟག་རྩེ་ཟེར། སྟག་རྩེ་དེ་འདྲ་ནང་ནས་དེ་དེ་ནང་ལ་ཡར་གཟིམས་ནས་ཨོ་ཡ་མར་ལ་གདན་དང་ཡར་ལ་ཤོག་གོ་ལོག་དེ་འདྲ་ཟེར། ཡང་སྟག་རྩེ་གི་སི་ལིང་བེག་ཡིན་འགྲོ་ཟེར། སི་ལིང་བེག་ཅག་ཡིན་ས་མ་རེད། སི་ལིང་བེག་བྱ་སྤུ་གི་ཞིག་ཡོད་དེ་དྲོན་པོ་དང་དཔེ་མི་ཡང་མོ་དང་ཞུ་བ་རེད། དེ་འདྲ་མ་རེད། དེ་དེའི་དུས་སུ་དེ་འདྲ་བྱས་ནས་དཀའ་བ་སྤྱད། ཨོ་དེ་ནས་མཆོད་རྒྱུ་མེད་ནས་དཔེ་མི་གི་དཀའ་བ་མང་པོ་ཅིག་ད་དེ་འདྲ་གི་དཀའ་བ་སྤྱད་གི་ལོ་10་ཅིག་ད་ཁ་ཤས་ཅིག་གི་ནང་དེར་དེ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་མཁས་པ་ཅིག་བསམ་ཡས་ལུང་མང་བ་ཟེར་ཏེ་ཁོང་གསུང་ཚད་ཐམས་ཅད་ཐུགས་ཐོག་ལ་ག་ཉན་མ་གཏོགས་ཅིག་མདོ་སྔགས་རིག་གནས་བཅས་པ་ཐམས་ཅད་ཐུགས་ཐོག་བྱོན་ནས་པར་དེ་འདྲ་གསུང་ཐུབ་མཁན་གྱི་མཁས་པ་ཆེན་པོ་ཅིག་དངོས་གནས་ཀྱི་དེ་འདྲ་ཆགས། ད་ཐམས་ཅད་ཀྱི་མཁས་པའི་གི་དངོས་གནས་མཁས་པ་རེད་ཟེར་རྒྱུ་དེ་ད་དེའི་སྐབས་སུ་ཡང་སྐད་ཆ་བཤད་རྒྱུ་དེར་ཁམས་པ་གི་ལར་གྲྭ་བ་ཚོ་གི་ཏོག་ཐུགས་སུན་བྱུང་ནས་ཁམས་པ་ཟེར་མཁན་དེ་ཡག་པོ་རང་ཡོད་ས་མི་འདུག་ད་ཀུན་མཁྱེན་ཆེན་པོ་ལ་ཅི་བྱས་ཀུན་མཁྱེན་ཆེན་པོ་དཔེ་ཐུགས་སུན་བྱུང་ནས་དེར་བར་སྐབས་ཅིག་བསམ་ཡས་ལ་བཞག་ནས་དེ་ཕེབས་སོང་འདུག་ཕེབས་དུས་སུ་གང་ལ་མོ་ཡ་ད་དེ་རྣམ་ཐར་དེ་ནང་ལ་གླག་གླག་ཆོས་དྲུག་གི་རྣམ་ཐར་ངས་དེ་དེ་གི་ཏོག་མདང་དགོང་དགོང་དག་པའི་ཆུ་ཚོད་9་པ་བར་དུ་ཨོ་རྒྱན་རིན་པོ་ཆེ་ངས་ལྟད་མོ་བལྟས་ནས་བར་དེ་སྤྲོ་སྤྲོ་བྱས་ཏེ་དེ་ནས་ཡར་སླེབས་ནས་ལམ་སང་ཉལ་དགོས་འདུག་དེ་རིང་ཞོགས་པ་ཏོག་ཙམ་ཞིག་བལྟས་ཡིན་ཏེ་ད་ཅི་ཞེ་པོ་ཅིག་བྲེལ་ཉན་གྱི་མི་འདྲ། ཕལ་ཆེར་དེ་དེ་ནས་ད་འདི་ཀུན་མཁྱེན་ཆེན་པོ་ཁོང་རང་རང་རྣམ་ནང་ལ་ཡིན་ས་ཡོད་གོ་ཕ་གི་ཡིན་ན་ན་ཡོད། དེ་ཡིན་དུས་དེ་ནི་ཁོང་དེ་ནི་ཕེབས་དུས་གང་ད་ཁོང་ཆོས་རྒྱུས་ཅི་ག་མེད། ད་ཁོང་གི་ཅི་རུ་འཇམ་དཔལ་གཤིན་རྗེ་གཤེད་རེད། ད་འཇམ་དཔལ་གང་རེད། གཅིག་གིས་དེ་ནས་སྒྲུབ་པ་ཅིག་མཛད་དགོས་འདུག་ཐུགས་དགོངས་ནས་ད་ད་རུང་ད་མཁས་པ་དེ་འདྲ་རེད། དེ་འགྲོ་དགོས་འདུག་ཟེར་ཕེབས་ནས་ས་ཆ་ཅིག་ལ་ཡར་ཕེབས་དུས་གང་ད་དེ་མིང་ཐམས་ཅད་ཡོད་ད་ངས་བརྗེད་འདུག་དེ་དེའི་གི་ས་ཆ་ཅིག་ལ་ཕེབས་ཏེ་ཁོང་སྒྲུབ་པ་མཛད་ཀྱི་ཡིན་ཟེར། དེ་ནས་ཡར་ཕེབས་འོང་དུས་གང་ལ་ལམ་ཁ་དེ་ལ་མི་གཅིག་འཕྲད་ནས། ཁྱོད་གང་ཡིན་ལབ་དེ་ང་འདི་འདྲ་འདི་འདྲ་ཡིན་ཟེར་ཁོང་གསུངས། དེ་ཁྱོད་ཅིག་ཆོ་ག་ཕྱག་ལེན་འདྲ་ཅིག་ཤེས་ཀྱི་ཡོད་པས་ཟེར། ད་དེ་ཀུན་མཁྱེན་ཆེན་པོ་ཆོ་ག་ཕྱག་ལེན་མི་ཤེས་ཅིག་གང་ཡོད་དེ། ད་ངས་ཅིག་ཐབས་ཆག་འདྲ་ཤེས་ཀྱི་ཡོད་ཟེར། ད་ཆོས་རྒྱུས་ཅི་ག་ཡོད་ས་མ་དེ་དུས་ཟ་རྒྱུ་ཆོས་རྒྱུས་ཅི་ག་མེད་ཡིན་དུས་གང་ལ། དེ་ཁྱོད་ང་ས་ལ་འགྲོ་ན་ཅིག་ང་ལ་སྦྱིན་སྲེག་ཅིག་རྒྱག་དགོས་ཡོད། གང་ཡིན་ན་ཅིག་ཅིག་བྱེད་དགོས་དེ་ཁྱོད་དེ་དེ་བྱེད་རོགས་བྱས་ན་ང་ལ་ཕན་ཐོགས་འོང་ས་རེད་ཟེར། དེ་ཀུན་མཁྱེན་ཆེན་པོ་གིས་ད་དངོས་གནས་ཀྱི་མཚམས་ལ་བསྡད་རྒྱུ་གི་དེ་གྲོགས་འགྲོ་གི་བྱས་ན་ཡ་ཡ་སོང་། དེ་དེའི་མི་བཟང་དེ་འོ་ཟེར་ལ་དེ་ནས་ཀུན་མཁྱེན་ཆེན་པོ་གིས་ཞབས་བརྟན་ཅིག་མཛད། དེ་དེ་གི་འཕྲོ་ཚེར་མཆོད་རྫས་ཅུང་ཟད་ཡོད་ཀྱི་དེ་རྣམས་དེ་བྲག་ཕུག་ཅིག་ཡར་ཕེབས། ཁོང་རང་གི་ད་ལྟ་ཕེབས་ས་དེ་བྲག་ཕུག་དེར་ཕེབས། དེ་ནས་སྒྲུབ་པ་དེ་ནས་ཀར་པར་འཇམ་དཔལ་གཤིན་རྗེ་གཤེད་ཡིན་ན་གང་འཇམ་དཔལ་ཅིག་གང་ཡིན་འཇམ་དཔལ་ཁྲོ་བོ་གང་ཅིག་དེ་ནས་ད་དེ་ཁྱེད་རྣམ་ཐར་ལྟོས་དང་ངས་ཡག་པོ་རང་དྲན་གྱི་མི་འདུག་དེ་སྒྲུབ་པ་མཛད་བཞུགས་བསྡད་དུས་གང་ལ། དེ་ནས་ཉི་མ་ཅིག་ལྷོ་ལ་འདུག་ཅིག་ལྟ་དུས་གང་ལྷོ་ནས་སྤྲིན་དཀར་པོ་ཞིག་ནམ་མཁར་ཡར་སླེབས་འོང་དུས། དེར་ཅིག་དེ་འདྲ་ཅིག་བཏང་འོང་དུས་གང་ལ་དེ་ནས་བུད་མེད་ཤིན་ཏུ་མཛེས་པོ་ཅིག་ལོ་18་19་བྱས་དེ་གའི་བུད་མེད་མཛེས་པོ་རྟ་སྔོན་པོ། དེ་རྟ་སྔོན་པོ་དེ་ལ་དེ་ནས་ཁོར་གཡུ་སྒ་སྟེ་གཡུ་ཁྲབ་གཡུ་ཡི་གི་ཐུར་གཡུ་ཡི་སྒ་བྱས་དེ་གའི་དེ་ནས་སོན་དེ་འདྲ་ཅིག་ཐོག་དེའི་ཐོག་ལ་དེ་ནས་ཁོར་བུད་མེད་ཀྱི་ལོ་16་ཙམ་བྱས་དེ་གའི་ཤིན་ཏུ་ནས་དེ་ནས་ཁོར་རྣམ་པ་མཛེས་པ། ཨོ་ཡ་རྗེ་བཙུན་དེ་ནས་ཁོར་སྒྲོལ་མ་དེ་ནས། སྒྲོལ་ལྗང་ཞིག་ད་དེ་སྒྲོལ་ལྗང་ཡིན་པ་ཁོང་གིས་དགོངས་སོང་། དེ་ནས་ནམ་མཁའ་དེ་ཡར་ཕེབས་འོང་དུས་དེ་ཀུན་མཁྱེན་ཆེན་པོ་དཔེ་མི་གི་དད་པ་ཞིག་སྐྱེས། ད་ཐེངས་དང་པོ་དེ་ནས་ཀུན་མཁྱེན་ཆེན་པོ་ལ་ལྷག་པའི་ལྷ་ཞལ་གཟིགས་དེ་ཡིན་ཟེར་བ་ཕལ་ཆེར། ད་དེ་ནས་ཅིག་ཐལ་མོ་སྦྱར་ཅིག་སྨོན་ལམ་བཏང་དེ་ལྟ་གོ་དེ་དེ་ནས་སྤྲིན་པ་དང་བཅས་ནས་སོ་ཚུར་ཀུན་མཁྱེན་ཆེན་པོ་ཁོ་རང་གི་མདུན་བར་དུ་ཕེབས་འདུག་དེ་ཕེབས་དུས་དེ་ཀུན་མཁྱེན་ཆེན་པོ་གི་ལམ་སང་དེ་ནས་དེ་རྗེ་བཙུན་སྒྲོལ་མའི་གི་དེ་ཞབས་ལ་ཐོད་པ་བཏུད་ནས་སྨོན་ལམ་ཅིག་བཏང་འོང་དུས་གང་དེ་རྗེ་བཙུན་སྒྲོལ་མའི་གི་གསུང་བརྗོད་ནས་ཨོ་ད་ཁྱོད་རང་ད་རུང་མཁས་པ་དེ་ཆེན་པོ་རེད་དེ། ད་ད་རུང་ཁྱོད་རང་གི་ཚེ་རབས་ཀྱི་བླ་མ་དེ་དྲིན་ཅན་པུ་མ་ར་ཛ་ཟེར་དེ་རེད། དེ་ཁྱོད་རང་བསྟེན་ནས་དེ་སྙིང་ཐིག་གི་ཆོས་དེ་དེར་ཉམས་ལེན་བྱེད་དགོས་འདུག་ཟེར་འདུག་དེ་དེ་མ་ཐག་ཏུ་དེ་དེ་མཚམས་ཁང་ནས་སུ་ལམ་སང་དེ་ནས་དེ་དེ་བར་ཀུ་མ་ར་ཀུ་མ་ར་དེ་དུས་དཔེ་སྙིང་ཐིག་གི་བསྟན་པའི་གི་གནས་ཀྱི་བདག་པོ་ཡིན་ཟེར་མཚན་སྙན་པོ་ནམ་མཁའ་ནང་བཞིན་ཆེན་པོ་ཡོད་ས་རེད། དེ་དུ་རུ་ཕེབས། དེ་དུ་རུ་ཕེབས་དུས་གང་ལ་དེ་ཀུན་མཁྱེན་ཆེན་པོ་ཀུ་མ་ར་གི་ཞལ་ཟེར་དེ་ཀུ་མ་ར་རིན་པོ་ཆེ་དཔེ་ཐུགས་མཉེས་ནས་ཡ་ཡ་འགྲིག་གི་རེད་ཟེར་ལབ། ད་སང་ཉིན་དེ་ནས་ཆོས་ཞུ་རུ་དུས་གང་ལ། ད་དེ་དུས་གང་ཅི་ཡིན་ན་མ་ཤེས། ད་འདྲ་འདྲ་དེ་འདྲ་འོང་སྲིད་ས་མ་རེད་དེ། ཡིན་ན་ཡང་ཅིག་གདུལ་བྱ་འདུལ་བའི་ཐབས་དང་གསང་སྔགས་ཀྱི་དེ་དངོས་གནས་ཀྱི་རྟེན་འབྲེལ་ཡིན་གྱི་རེད་བ། ཡང་དག་རིན་པོ་ཆེ་གི་དུང་དཀར་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་ཡབ་ཞུས་སོང་དུས་གང་ལ། གསང་ཡུམ་ཁོང་རང་གི་དེ་ནས་གང་གསང་ཡུམ་གྱི་གཡུ་བྱུ་རུ་ཐམས་ཅད་དེ་མཎྜལ་ནང་བཞག་ཕུལ་བཅུག་སོང་། དེ་འདྲ་དེ་འདྲ་གི་དགོས་པ་དེ་ཡིན་གྱི་རེད་བ། ད་ང་ཚོ་བསམ་བློ་བཏང་ན། དེ་དེ་དུས་གང་ལ་ཀུ་མ་ར་ཛ་སྐུ་མདུན་ཆོས་ཞུས་ན་འབྲུ་ཁལ་གཅིག་དེ་ནས་དགོས་པ་རེད། ང་རང་ཚོ་ཆོས་ཁྲལ་རྒྱག་དགོས་རེད་ཟེར་ཐམས་ཅད་ཀྱིས། དེ་སང་ཉིན་ཆོས་གསུང་རྒྱུར་དེ་ཆོས་ཁྲལ་ཁྱེར་ཡོང་ཟེར། ཐམས་ཅད་ཀྱིས་ཆོས་ཀྱི་ད་ཁྲལ་ཟེར་བ་མ་ཆོས་ཀྱི་ཁྲལ་རེད། ཆོས་ཀྱི་ཕོགས་ཡིན་ན་ཅིག་ཁྲལ་འདི་རྒྱག་ཅིག་བྱེད་དུས་སྐབས་ཀུན་མཁྱེན་ཆེན་པོ་ལ་སྤྲད་གང་སྤྲད་རྒྱུ་མེད། ཨ་ཁ་ད་བླ་མ་འདི་ཙམ་གྱིས་མི་ཁྱབ་རྩ་ཆེ་བ། ད་ང་ནི་འདི་བསོད་ནམས་མི་དྲང་པོ། ད་ངས་དེ་ཆོས་ཁྲལ་དེ་འདྲ་སྟོང་ཕྲག་གཅིག་དེ་གང་ཟེར་ཟེར་ན་འབྲུ་ཁལ་གཅིག་དང་དེ་འབོག་གཅིག་ཡིན་ན་ད་གང་ཡིན་གཅིག་རེད། དེ་ད་ཁྱེད་རང་རྣམ་ཐར་ད་ང་ཕུལ་བཏང་རྒྱུ་མི་འདུག་ཨ་ཁ་ད་ང་བསོད་ནམས་མེད་པ་དངོས་གནས་རྒྱུ་གཅིག་ག་མེད། ད་ངས་ཅག་ཆོས་ཞུ་རྒྱུ་སྐལ་བ་ལྡན་ས་མ་རེད་བསམ། ད་སང་ཨ་ཟེར་བ་དེ། དེ་སང་ཉིན་ཁོ་ད་ཁོང་ཚོ་གི་ཆོས་གསུང་རྒྱུ་རེད། དེ་རིང་དེ་ནས་ཆོས་ཀྱི་དེ་གང་ཟེར་ང་རང་ཚོ་ཡིན་ན་འདི་གི་དེ་ནས་ད་ང་རང་འབུལ་བ་ཟེར་ན་འགྲིག་གི་རེད། ད་གི་ཞེ་ས་བཤད་ན་དེ་ནས་སྤྱིར་བཏང་བྱས་ན་ཆོས་ཀྱི་ཁྲལ་འདྲ་བོ་ཡིན་ས་རེད། ད་དེ་འདྲ་ཅིག་དགོས་རེད་ཟེར། ད་སློབ་མ་ཐམས་ཅད་འདུས་ནས་དེ་ཀུན་མཁྱེན་ཆེན་པོ་འགྲམ་ལ་སླེབས་འོང་། དེ་ཀུན་མཁྱེན་ཆེན་པོ་གི་ཐུགས་ཀ་ན་ཨ་ཁ་ད་ང་དངོས་གནས་བསོད་ནམས་མེད་པ་ད་དེ་འདྲ་ཅིག་དེ་ནས་འོང་ས་མ་རེད། ད་ངས་དེ་འདྲ་ཅིག་ཕུལ་བཏང་རྒྱུ་ང་ལ་འབྲུ་ཅིག་ཡང་ད་ངས་ཆོས་ཐོབ་ས་མ་རེད་ཟེར་ན། ད་སང་ཉིན་སྐོར་བར་ཆོས་ཁྲལ་དེ་རིང་ཅིག་ཟླ་རེ་བཏང་མི་འདུག་ད་ཁྱེད་རང་སྐད་དེ་རེད་གོ། སང་ཉིན་དེ་བསྡུ་དགོས་རེད་ཟེར་དེ་འདྲ་ཅིག་སྐད་ཟེར་རེད། ད་སང་ཉིན་ནམ་མ་ལངས་གོང་ད་ཁོང་བྲོས་འགྲོ་ན་མ་གཏོགས་ད་རྩ་ཐབས་ཤེས་མེད། མིར་བལྟས་རྒྱུ་མེད་ན་ངོ་ཚ། ད་ངས་ཆོས་ཞུ་རྒྱུ་སྐལ་བ་མི་འདུག་ཟེར། ཀུན་མཁྱེན་ཆེན་པོ་དཔེ་སྔ་བོ་ཅིག་ཡར་བཞེངས་ནས་ད་ཕེབས་འགྲོ་རྒྱུ་དེ་ནི་ད་ངས་ཅག་ཀུ་མ་ར་སྐུ་མདུན་ཆོས་ཐོབ་ས་མ་རེད། དེ་ཕེབས་འགྲོ་རྒྱུ་བྱེད་ཆོས་བྱེད་དུས་གང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གང་ཟེར་ཀུ་མ་ར་མངོན་ཤེས་མཁྱེན་ནས་ཁོ་ཟེར་དང་ཁྱོད་འགྲོ་མི་དགོས་ཆོས་ཞུས་ན་འགྲིག་རེད། འདི་ཆོས་ཀྱི་ཕོགས་མེད་ན་འགྲིག་རེད་ཟེར་ཏེ་མངོན་ཤེས་མཁྱེན་རྒྱབ་གཞན་བླ་མ་དེ་ནས་གསུང་གི་མ་རེད་དེ། ང་དེ་མི་གཅིག་དང་ཀུན་མཁྱེན་ཆེན་པོ་ལ་དེ་བཀག་ས་ད་ཁྱོད་ལ་ནི་ཀུ་མ་ར་ཟེར་ན་ཁྱོད་ཀྱི་འདི་དགོས་མ་རེད། གང་ཟེར་ཁྱོད་ཀྱི་འདི་ཆོས་ཀྱི་འདི་ཕོགས་དེ་དགོས་མ་རེད། ད་ཁྱོད་རང་ཚོ་སང་ཉིན་གྱི་དེ་ཆོས་ཞུས་ན་འགྲིག་རེད་ཟེར་ལབ། དེ་ནས་ཁོང་ལྷག་པར་དུ་དཔེ་དད་པ་སྐྱེས་ནས་ཨ་ཙི་དངོས་གནས་ཀྱི་དེ་ཀུ་མ་ར་ཟེར་མཁན་དེ་དུས་གསུམ་མཁྱེན་པ་དེ་ནི་ང་སྤྲང་པོ་ཡིན་པ་མཁྱེན། ཁོང་སྙིང་རྗེ་གི་དེ་ནས་རྗེས་སུ་བཟུང་བ་དེ་ཡང་བླ་མ་ལ་དཔེ་མི་གི་དད་པ་ཤུགས་ཆེན་པོ་སྐྱེ་བའི་ལོ་རྒྱུས་འདུག་དེ་རེད་དེ་སང་ཉིན་ཆོས་ཞུ། ད་དེ་འདྲ་བྱས་ནས་ཀུན་མཁྱེན་ཆེན་པོ་གི་དེ་ནས་སྐོར་པར་ང་རང་ཚོའི་དེ་ནས་ཀུ་མ་ར་སྐུ་མདུན་ཆོས་མང་པོ་ཅིག་གསན་འོང་དུས་གང་ལ་དེ་དངོས་གནས་ཀྱི་ཅིག་སྙིང་ཐིག་བསྟན་པའི་གི་བདག་པོ་གཙོ་བོ་དེ་རེད་སོང་། ད་དེ་དུས་ཀུ་མ་ར་གི་སློབ་མ་ད་ད་ལྟ་ཀརྨ་སྙིང་ཐིག་ཟེར་ཀློང་ཆེན་སྙིང་ཐིག་ཟེར་གཉིས་འདུག་བ། དེ་དུས་གང་ལ་ཀརྨ་པ་ རང་བྱུང་རྡོ་རྗེ་རེད་བ། ད་གང་ཡིན་དེ་ཚོ་དེ་ནས་ཁོ་ར་དཔལ་གྱི་དེ་ཀུ་མ་ར་གི་སློབ་མ་དྲག་ཤོས་ཅིག་རེད། སྙིང་ཐིག་གི་བསྟན་པའི་གི་བདག་པོ་ཁོང་ཡིན་ཟེར་བ་རེད། ད་རྗེས་ནས་དེ་ནས་ཀློང་ཆེན་རབ་འབྱམས་ཀྱི་མ་དང་མཁའ་འགྲོ་ཐམས་ཅད་ཀྱི་ལུང་བསྟན་བྱུང་། ཨོ་ཡ་དེ་དེ་བྱུང་དུས་གང་ལ་ཀུ་མ་ར་གིས་དེ་ནས་རྗེས་སུ་བཟུང་། དེ་ནས་རྗེས་སུ་དེ་ནས་ད་ཁོང་རང་གིས་དེ་ནས་ཀུ་མ་ར་སྐུ་མདུན་ཆོས་ཞུ་བའི་གནས་སྐབས་སུ་དེ་ནས་གུ་རུ་རིན་པོ་ཆེ་དངོས་སུ་དེ་ནས་ཞལ་མཇལ་གསུང་ཐོས། དེ་ནས་ཡེ་ཤེས་མཚོ་རྒྱལ་དངོས་སུ་ཞལ་མཇལ། ད་པདྨ་ལེགས་འཁྲིལ་རྩལ་ཟེར་མཁན་དེ་ཡེ་ཤེས་མཚོ་རྒྱལ་གྱིས་གསུངས་འདུག་ཨོ་ཡ་དེ་ནང་བཞིན་གཅིག་གི་དེ་ནས་རྗེ་དྲི་མེད་འོད་ཟེར་ཟེར་མཁན་དེ་གང་ལ། དེ་ནས་གུ་རུ་རིན་པོ་ཆེ་ཞལ་དངོས་སུ་གཟིགས་པའི་གནས་སྐབས་སུ་དེ་ཁྱོད་ལ་དྲི་མེད་འོད་ཟེར་ཟེར་ནས་མིང་འདི་གུ་རུ་རིན་པོ་ཆེ་གིས་བཏགས། ཨོ་པདྨ་ལེགས་འཁྲིལ་ཟེར་བའི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་། ད་དེ་འདྲ་གི་ཡེ་ཤེས་ཀྱི་མཁའ་འགྲོ་དང་སངས་རྒྱས་ཚོ་ཐམས་ཅད་མི་དང་མི་ལབ་པ་ནང་བཞིན་གྱི་ཀུན་མཁྱེན་ཆེན་པོ་དེ་འདྲ་ཆགས། ཨོ་ད་ལྟ་ལོ་རྒྱུས་མང་པོ་མང་པོ་ཞིག་ད་རུང་མང་པོ་ཡོད་རེད། ཨོ་དེ་འདྲའི་ཅིག་ཡིན་ནའི་སྐབས་སུ་དེ་དངོས་གནས་ཀྱི་སངས་རྒྱས་དགོངས་པ་ནམ་མཁའ་དང་མཉམ་པ་ཆགས་ནས་ཐུགས་ཀྱི་དེ་ནས་ཁོ་རང་སློབ་པ་སློབ་ཆེན་དྲག་ཤོས་དེ་ཀུན་མཁྱེན་ཆེན་པོ་ཆགས་སོང་རེད། དེ་ནས་ཀུན་མཁྱེན་ཆེན་པོ་གིས་རིམ་པ་བཞིན་དུ་ཆོས་ཀྱི་དེ་ནས་སྙིང་ཐིག་གི་བསྟན་པ་མཛད་འོང་ནས་སྐབས་སུ། ཨོ་ཡ་དེ་ནས་དངོས་གནས་དངོས་སུ་དེ་ནས་ཁོ་ཡི་དམ་གྱི་ལྷ་དེ་ནས་ཁོ་དབང་ག་རེ་བསྐུར་ན་དངོས་སུ་དེ་ལྷ་དེ་ནས་དེ་ནས་དཀྱིལ་འཁོར་ལ་དངོས་སུ་ཕེབས་པ་དང་། དེ་ནས་མ་དང་མཁའ་འགྲོ་ཐམས་ཅད་བར་སྣང་ལ་ཕེབས་པ་དང་། ནམ་མཁའ་ནས་མེ་ཏོག་གི་ཆར་བབས་པ་དང་། ལུང་པ་ཐམས་ཅད་དྲི་བསུང་དཀར་བ་སྐྱེ་བ་དང་། ཐིག་ལེ་དང་ཐིག་ཕྲན་ཙམ་ད་དེ་ལོ་རྒྱུས་མང་པོ་འདུག་བ། དངོས་གནས་དབང་བསྐུར་མཁན་ཟེར་མཁན་བླ་མ་དེ་ཀུན་མཁྱེན་ཆེན་པོ་འདྲ་ཅིག་དགོས་པ། དེ་ནས་ཁོར་དབང་དེ་ནི་ང་རང་ཚོ་བྱིན་འབེབས་བྱེད་པའི་གནས་སྐབས་སུ་ཁོར་སློབ་མ་རེ་རེའི་སྒང་ལ་ཡེ་ཤེས་ཀྱི་ལྷ་རེ་རེ་དངོས་སུ་དེ་ནས་ཁོར་ཐིམ་འགྲོ་བ། ཀུན་མཁྱེན་ཆེན་པོའི་དགོངས་པ་མ་རེད། ད་མི་ཞུ་མཁན་ཐམས་ཅད་དེ་མཐོང་དགོས་རེད་ཟེར། ད་དེ་ང་རང་ཚོ་ན་ཀུན་མཁྱེན་ཆེན་པོ་ཁོ་རང་དག་སྣང་དེ་འདྲ་ནི་ཤར་ཡིན་མ་རེད། ཀུན་མཁྱེན་ཆེན་པོ་གི་དག་སྣང་ཤར་བ་མི་ཚད་ཅིག་གིས་དབང་ཞུ་མཁན་ཐམས་ཅད་ལ་ཡང་དེ་ནས་ཁོར་ང་རང་ཚོ་དབང་གི་དཀྱིལ་འཁོར་ཐམས་ཅད་ཐིག་ལེ་དང་ཐིག་ཕྲན་གྱི་རང་བཞིན་ཡེ་ཤེས་ཀྱི་ལྷ་དངོས་སུ་དེ་ནས་ཁོར་ཕར་སྤྱན་འདྲེན་བྱེད་དུ་ཕེབས་འོང་མ་གཏོགས་དེ། འདི་ནི་དབང་ཞུ་མཁན་གྱི་སློབ་མ་ཐམས་ལ་ཡང་ཡེ་ཤེས་ཀྱི་ལྷ་རེ་རེ་དེ་ནི་ཁོར་ཕར་ཀུན་མཁྱེན་ཆེན་པོ་གིས་དེ་འདྲ་བལྟས་པའི་དེ་འདྲའི་ལོ་རྒྱུས་དང་། ད་དངོས་གནས་བསམ་གྱིས་མི་ཁྱབ། ད་དངོས་གནས་ཐུབ་པའི་བསྟན་ལ་ཐུབ་པའི་མཛད་པ་ཅན་ཐུབ་དབང་གཉིས་པ་ཟེར་གདམས་ངག་གསུངས་འདུག་སྟེ། དངོས་གནས་ཐུབ་དབང་གཉིས་པ་ཡིན་ཐག་ཆོད་རེད་བ། འོ་ཡ་དེ་འདྲའི་གི་དེ་ནས་མཛད་པ་བྱུང་བ། དེ་ནས་དེ་ནང་བཞིན་བྱས་ནས་སྙིང་ཐིག་གི་བསྟན་པ་རྒྱ་ཆེན་པོ་སྤེལ། འོ་ཡ་དེ་ནས་གུ་རུ་རིན་པོ་ཆེ་དང་དེ་ནས་ལྷག་པར་དུ་བི་མ་མི་ཏྲ་དང་གུ་རུ་རིན་པོ་ཆེ་གི་ཞལ་ཟས་དངོས་སུ་མི་དང་མི་ཡིས་ལབ་པ་ལྟ་བུ་དེ་འདྲ་བྱུང་ནས། དེ་ནས་བསྟན་འཛིན་སྟོན་དཀར་སྙིང་ཐིག་གི་བསྟན་པ་དེ་འདྲ་སྤེལ་བ་རེད། ད་དེ་ཡིན་དུས་གང་ལ། དེའི་རྗེས་སུ་ད་ནི་སྐད་ཆ་མང་པོ་མང་པོ་བཤད་དེ་ན་ངས་ད་ཆ་ཅིག་དྲན་གྱི་ཡང་མི་དྲག་སྟེ། མང་པོ་མང་པོ་ལབ་དེ་ན་ཅག་འདི་འོང་གི་མ་རེད། གང་ཟེར་ཟེར་ན་དུས་ཚོད་ཀྱིས་ཚང་གི་མ་རེད་ལ། མི་ཚང་ཟེར་རྒྱུ་ཅང་མི་འདུག་འདི་བདེན་མ་ཤེས་མ་མི་འདུག་ཅིག་ནི་ཐུན་གཅིག་ལ་ཚར་འགྲོ་ས་རེད། འདི་ད་ཨོ་དེ་འདྲ་དེ་ད་དེ་མང་པོ་མང་པོ་ལབ་རྒྱུ་འདུག་ང་རང་སྐད་ཆ་དྲན་ཡང་དྲན་གྱི་ཨོ་ད་དེ་འདྲ་རེད། དེ་དུས་དུས་ཡང་བསྟོད་མི་ཤེས་ཅིག་གིས་བསྟོད་པ་ལ་སྨད་ཤེས་ཅིག་གིས་སྨད་ནས་དགའ་ཟེར་མཁན་འདྲ་བོ། ངས་བསྟོད་མི་ཤེས་ནས་ཀུན་མཁྱེན་ཆེན་པོ་བསྟོད་ར་དེ་ཡང་སྨད་མཁན་འདྲ་བོ་ཆགས་བསྡད་ན་ཧ་གོ་གི་མ་རེད། དེ་དུས་གང་ལ་རན་ཚོད་རན་ཚོད་བྱེད་དགོས་རེད་མ་གཏོགས་འགྲིག་གི་མ་རེད། དེ་དུས་གང་ལ་དེ་འདྲ་གི་དེ་ནས་ཀུན་མཁྱེན་ཆེན་པོ་གིས་དེ་ནས་ཨོ་ཡ་ད་དེ་འདྲ་གི་མཛད་འོང་གནས་སྐབས་སུ་དེ་ནས་བར་སྐབས་ཅིག་ནས་ང་རང་ཚོ་ཡིན་ན་ཀུ་མ་ར་དེ་ནས་ཞིང་ཕེབས་འགྲོ་འདུག་ཟེར་ནས་དེ་འདྲ་ཨོ་ཡ་དེ་ནས་བརྡ་དང་རྟེན་འབྲེལ་དེ་འདྲ་བྱུང་། དེ་ནས་དེའི་ཆེད་དུ་གང་ལ་ཀུན་མཁྱེན་ཆེན་པོ་དེ་ནས་ཁོ་ར་བར་ཐུག་འདི་གང་ཟེར་འདིའི་སྐུ་མདུན་ལ་ཕེབས་ནས། ཨོ་ཀུ་མ་ར་སྐུ་མདུན་ལ་ཕེབས་འོང་དུས་དེ་ཀུ་མ་ར་ཞིང་གཤེགས། དེ་ཁོ་རང་ཀུ་མ་ར་ཞིང་གཤེགས་དུས་གང་ལ་དེ་ནས་ཁོང་གི་ཐུགས་ཡག་པོ་ཅིག་བསམ་བློ་བཏང་དུས་གང་ལ་ད་ཀུ་མ་ར་བའི་གི་ཨོ་ཡ་ཆོས་ཐམས་ཅད་དེ་མི་ཉམས་པ་དང་དེ་ཚོ་དེ་ནས་ཉམས་པ་སོར་ཆུད་པ་དང་མི་ཉམས་པ་གོང་དུ་འཕེལ་བ་དང་ད་དེ་འདྲའི་གི་ཆེད་དུ་དེ་ནས་ཁོང་གི་ཐེག་མཆོག་མཛོད་དེ་ཐེངས་དང་པོ་བརྩམས་རེ་གནང་འདུག་བ། ཨོ་ཡ་དེ་ཐེག་མཆོག་མཛོད་དེ་ད་ཐེག་མཆོག་མཛོད་དེ་དེ་ཕྱི་ནང་གསང་གསུམ། ཨོ་ཡ་ད་ཐམས་ཅད་དེ་སྙིང་ཐིག་ཐམས་ཅད་ཀྱི་དགོངས་པ་ཐམས་ཅད་དེ་དེ་ནས་ཐེག་མཆོག་མཛོད་ནང་དེ་ནས་འདུས་བསྡད་པ་ཡིན་དུས་དེ་དེའི་ཐེག་མཆོག་དེ་ཐེག་མཆོག་མཛོད་ཐམས་ལ་བཀའ་རྒྱ་ཡག་པོ་གནང་། ད་མ་འོངས་པ་ཁོང་དེ་ལ་འབྲུ་ད་ཁ་ཚིག་ང་ཚོ་ཐོན་ཚར་འབྲུ་མནན་པ་འདྲ་བོ་དང་བསྐོར་བ་དང་བསྐུལ་བ་འདྲ་བོ་དང་དེ་འདྲ་བྱས་ན་མ་ཟ་དང་གསུམ་གྱི་དེ་ནས་ཀར་པར་ང་རང་ཚོ་ཡིན་པ་ནས་དེ་ནས་ཀར་པར་ཨོ་ཡ་བཀའ་ཆད་བྱས་ནས་དེ་མ་ཐག་ཏུ་དེ་ནས་ཀར་སྲོག་གི་རྩ་གཅོད་ཤིག་ཟེར་དེ་འདྲ་གི་དེ་འདྲ་གསུངས་བཞག་དེ་དེ་འདྲ་བྱས་ནས་ད་དེའི་མཛད་པའི་གནས་སྐབས་སུ། བླ་མའི་དགོངས་པ་སྒྲུབ་པར་བྱེད་པའི་ཐེག་མཆོག་མཛོད་གསུངས་འོང་དུས་གང་ལ། ཨོ་ཡ་དེ་ནས་མ་ཟ་དམ་གསུམ་གྱི་ཁ་ཤས་ཀྱི་སྣག་ཚ་ཁ་ཤས་ཀྱི་ཤོག་གུ། ཨོ་ཡ་དེ་འདྲ་གི་དེ་ནས་གྲ་སྒྲིག་བྱས་ནས་ཨོ་ཡ་དེ་འདྲ་བྱས་ནས་དེ་ནས་ཀུན་གྱི་དེའི་གི་དེ་ནས་མཛད་པའི་གནས་སྐབས་སུ་ཡང་མཛད་པའི་རིང་དེ་ལ་མ་དང་མཁའ་འགྲོ་ཐམས་ཅད་ཀྱིས་ཁོ་ར་པར་དངོས་གནས་ཀྱི་དེ་ནས་ཁོ་ར་པར་འདུ་འབྲལ་མེད་པའི་གི་ཐོག་ནས་དེ་ནས་མཛད་ཚར་བའི་རྗེས་སུ་ཡང་ཨོ་ཡ་མ་ཟ་དམ་གསུམ་གྱི་དེ་ནས་ཨོ་ཡ་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ཐམས་ཅད་ལན་གསུམ་གྱི་བར་དུ་བསྐོར་ནས་ཨོ་ཡ་ལྷ་དང་བཅས་པ་ཐམས་ཅད་ཀྱི་ནམ་མཁའི་གི་ལྷ་དང་བཅས་པ་ཐམས་ཅད་ཀྱིས་དེ་ནས་མཆོད་པ་རྒྱ་ཆེན་པོ་ཕུལ་བ། ཨོ་དེ་འདྲ་དེ་ད་བསྟན་བཅོས་དེ་དེ་འདྲ་བཞིན་ཐེག་མཆོག་མཛོད་དེ་དེ་འདྲ་དེ་དེ་བཞིན་དུ་རིམ་པ་བཞིན་དུ་དེ་ནི་ང་རང་ཚོ་གནས་ལུགས་མཛོད་དང་མཛོད་བདུན་ཐམས་ཅད་རིམ་པ་བཞིན་དུ་གསུངས་ནོ་དེ་འདྲ་རེད། དེ་བསྟན་དུས་སྐབས་ཀུན་མཁྱེན་ཆེན་པོ་གི་དངོས་གནས་ཀྱི་མཛད་པ་བསམ་བསམ་ལ་བསམ་གྱིས་མི་ཁྱབ་པ། ད་དངོས་གནས་མཁས་པ་ལ་བསམ་དུ་དང་པོ་འཁོར་གྱི་སློབ་མ་ད་ངས་ད་90ཏོག་ཏོག་འཁྲུག་འགྲོ་གི་ད་འཁྲུག་ན་ཅི་སྐྱོན་གྱི་མ་རེད་བ། དེ་ནས་བསོད་ནམས་སེང་གེ་ཟེར་མཁན་བྱུང་འདུག་བ། དེ་དུས་གང་ལ་ད་ང་དེའི་དུས་ལ་དེ་ནས་སློབ་མ་དང་པོ་དེ་དེ་ཡིན་ས་རེད། དེ་དེའི་སློབ་མ་དང་པོ་དེ་ཀུན་དེ་གི་དེ་ནས་ཀུན་མཁྱེན་ཆེན་པོ་སྐུ་མདུན་ལ་ཆོས་ཞུས། དེ་འདྲ་བྱེད་དུས་གང་ལ་ཨོ་ཡ་དེ་ནས་དཀོན་གཉེར་པ་ཞུས་པ་ཡིན་ན་ཞུས་པ་ཡིན་ན་ཅི་ད་མ་ཅི་འདི་གྲྭ་པ་མང་པོ་ཁོ་དཔེ་ཆ་མང་པོ་ད་ཐམས་ཅད་འགྲོ་ངས་འདི་ནས་ནོར་དུས་གང་ཁོང་རྣམ་པ་གད་མོ་ཤོར་འགྲོ། དེ་ཡིན་དུས་གང་ལ་དེ་དེ་གི་ཁོ་ལ་དྲིས་ནས་བསོད་ནམས་སེང་གེ་ཁོ་ལ་དྲིས་ནས། དེ་ཁྱོད་ཀྱིས་ད་ཁྱོད་ནི་དཔེ་མི་གི་དེ་གནས་སྐོར་མང་པོ་འགྲོ། བླ་མ་མང་པོ་བྱོན། ད་ཁོ་རང་མདོ་ཁམས་བར་གསུམ་ཐམས་ཅད་སོང་། བླ་མ་མང་པོ་མཇལ་བ་དེ་ང་ཆོས་ཡག་པོ་ཞིག་ཞུ་དགོས་བསམ་གི་འདྲ། དེ་སུ་ལ་ཞུས་ན་དགའ་ཟེར་བ། དེང་སང་གི་དེ་ནི་ང་རང་ཚོ་དེ་ནི་བོད་གངས་ཅན་གྱི་ལྗོངས་འདི་ན་དངོས་གནས་ཀྱི་དེ་ནི་མདོ་སྔགས་རིག་གནས་ནས་བཅས་པ་མཁས་པའི་གི་དེ་ནི་མཁས་གྲུབ་གཉིས་ལྡན་གྱི་བླ་མ་ཅིག་སུ་འདུག་ཟེར་ཁོང་ལ་དྲིས་དུས་སྒང་ལ། ཨོ་ད་ཁོང་གིས་ཟེར་ད་རྒྱལ་བ་ཀློང་ཆེན་པ་ཟེར་མཁན་ཅིག་འདུག་ད་འདི་ནི་དེ་ནི་དངོས་གནས་ཀྱི་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་མཁས་པ་མཁས་གྲུབ་གཉིས་ལྡན་གྱི་བླ་མ་ཅིག་རེད་འདུག་ཁྱོད་རང་དེ་ལ་བསྟེན་ན་ཡག་པོ་ཡོང་ས་རེད་ལབ་དུས་སྒང་དེ་ཁོ་གིས། ཡང་ན་ངས་དེ་བླ་མ་བསྟེན་ན་འགྲིག་གི་འདུག་དེར་ཀུན་མཁྱེན་ཆེན་པོ་གདན་ཞུས་ནས། ད་ཡང་དེ་དུས་སྒང་ལ་དངོས་གནས་ཅིག་དད་པ་ཟེར་ན་ཅིག་ཏོག་ཚོད་ལྟ་འདྲ་བོ་ཞིག་རེད་འདུག་བ། ཨོ་ཡ་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཕེབས་ཀྱི་ཡོད་ཟེར། དེ་ནས་ཁྱེད་རང་ཚོ་གི་ད་ཨོ་ཡ་བཀའ་གདམས་པའི་གི་དེ་ནས་དགེ་བཤེས་ད་གསར་མ་པ་ཚོ་གི་དེ་དུས་ང་རང་འདི་གསར་མ་ད་དགེ་ལུགས་ཀྱི་གསར་མ་དེ་ད་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་ཁྱེད་རྣམ་པ་ཐམས་ཅད་ཀྱི་སྒྲོ་འདོགས་མ་ཆོད་པ་ཡིན་ན་ཆོད་རྒྱུ། དེ་ནས་ཅིག་དངོས་གནས་དོགས་སློང་ཡིན་ན་རྩོད་པ་ཡིན་ན་གང་ཡིན་ན་ཡང་དེ་ནས་ཤོག་ཤིག་ཟེར། དེ་མི་100འདུས་ནས་ཀུན་མཁྱེན་ཆེན་པོ་ལ་ཨོ་ཡ་དེ་ནས་ཉི་མ་མང་བོའི་བར་དུ་རྩོད་པ་བྱས་འོང་དུས་སྒང་དེ་ཚོ་ཐམས་ཅད་དཔེ་གི་རྩོད་པ་གི་ཁོར་རྩོད་མ་ཕོད། ཀུན་མཁྱེན་ཆེན་པོ་ལ་དཔེ་དད་པ་ཞིག་ཐམས་ཅད་དེ་ཚོ་ཀུན་མཁྱེན་ཐམས་ཅད་ཀུན་མཁྱེན་ཆེན་པོའི་སློབ་མ་ཏག་ཏག་ཆགས་སོང་འདུག་ཨོ་ཡ་དེ་འདྲའི་གི་ངོས་ནས་དངོས་གནས་ཀྱི་དེའི་དུས་ཚོད་ན་དེ་ནི་མཁས་པ་དེ་ནི་ལྷག་པར་དུ་ཡང་དེ་ནི་ས་ཕྱོགས་ཐམས་ཅད་ལ་མཁས་པའི་གི་གྲགས་པ་ཆེན་པོ་བྱུང་། ཨོ་ད་དེ་འདྲ་བྱུང་བ་རེད། དེ་ཡིན་དུས་སྒང་ལ་ཨོ་ཡ་ད་དངོས་གནས་ཀྱི་མཁས་པའི་གི་བསམ་བློ་བཏང་ཡིན་ན་ད་རྩོམ་པ་ལ་བསམ་ན་མཛུབ་སྟོན་གཙོར་གྱུར་པའི་གི་དེ་ད་ལྟ་ང་རང་ཚོ་སྙིང་ཐིག་ཡབ་བཞི། ཨོ་ཡ་སྙིང་ཐིག་ཡབ་ད་ལྟ་ང་རང་ཐེག་མཆོག་མཛོད་དེ་གཙོ་བོ་དེ་གང་ཡིན་ཟེར་ན་ཁྱོད་སྙིང་ཐིག་ཡབ་བཞི་གི་རྒྱབ་ཆོས་རེད་དོ། ཨོ་ཡ་ད་མཛུབ་སྟོན་དེ་སྙིང་ཐིག་ཡབ་བཞི་དང་དེ་ཚོ་ཐམས་ཅད་ཀྱི་རྒྱབ་ཆོས་དེ་དེ་ནི་ག་རེ་བ་ད་དེ་སྙིང་ཐིག་ཡབ་བཞི་ཟེར་ན་མ་ཟེར་ན་ང་རང་ཚོ་སྙིང་ཐིག་རེད། སྙིང་ཐིག་དེ་བརྒྱུད་པ་དེ་བཤད་མཁན་ཡིན་ན་དང་ཤོས་ད་ང་རང་ཚོ་ཡིན་ན་ད་དེ་ཡར་ཡོད་པ་ཚེ་གུ་རུ་རིན་པོ་ཆེ་བར་དུ་ཡོད་ད་ཡོད་རེད། ད་མར་བཤད་བཤད་ན་ཞང་སྟོན་ཆེན་པོ་རེད། ཞང་སྟོན་ཆེན་པོ་གི་དེ་ནི། འདི་སྲས་དེ་དེ་ནི་ཞང་ཉི་མ་འབུམ་ཟེར་ཁོང་གི་སྲས་རེད། ཁ་ཅིག་ནོར་འདུག་ན་ནིང་འདི་གང་ཟེར་ང་རང་ཚོ་འདི་ནང་ལ་སྙིང་ཐིག་ནང་ལ་ཞང་ཉི་མ་འབུམ་དང་ཞང་སྟོན་ཆེན་པོ་གཉིས་དེ་ནོར་ནས་དེ་འདྲ་ཅིག་བྲིས་ཀྱི་རེད། དེ་འདྲ་མ་རེད། ཞང་སྟོན་ཆེན་པོ་དེ་དེ་ནི་ཡབ་རེད། ཞང་ཉི་མ་འབུམ་ཟེར་མཁན་དེ་སྲས་རེད། ཨོ་དེ་དེ་ནི་ཞང་ཉི་མ་འབུམ་གྱི་སྲས་ཟེར་ཏེ་ཞང་ཉི་མ་འབུམ་དེ་ཡང་བསམ་གྱིས་མི་ཁྱབ་ཀྱི་དགེ་སློང་རེད་སོང་རེད། ཨོ་ཁོང་དགེ་སློང་རེད་དེ་ཁོང་ལ་སྲས་ཡོད་མ་རེད། ཨོ་ཡ་ཞང་སྟོན་ཆེན་པོ་གི་དེ་ནས་ཁོ་ར་པ་ར་གི་སྲས་ཀྱི་ཞབས་ནས་བླ་མ་ཡང་ཆགས། ཨོ་སྲས་ཀྱི་དེ་ནས་ཨ་ཁུ་ནི་ཨ་ཁུ་རང་རེད་བ། ཨོ་ཡ་དེ་འདྲ་བྱས་དུས་གང་ལ་ཨོ་དེ་འདྲ་ཟེར་དེ་འདྲ་ཆགས་པ་རེད། དེ་ཡིན་དུས་གང་ལ་དེའི་གི་དེ་ནས་ང་རང་ཚོ་གི་ད་ཞང་སྟོན་ཆེན་པོ་ད་ངས་ད་ཡང་བླ་མ་པོ་རེད་འགྲོ་འདུག་ཞང་སྟོན་ཆེན་པོ་གི་དེ་ནས་སྲས་དེ་ཞང་ཉི་མ་འབུམ་རེད། ཞང་ཉི་མ་འབུམ་གི་སློབ་མ་དེ་དེ་ནས་གུ་རུ་ཆོས་འཕེལ་རེད། གུ་རུ་ཆོས་འཕེལ་རེད། གུ་རུ་ཆོས་འཕེལ་གི་སློབ་མ་དེ་གྲུབ་ཆེན་མེ་ལོང་རྡོ་རྗེ་རེད། གྲུབ་ཆེན་མེ་ལོང་རྡོ་རྗེ་གི་སློབ་མ་དེ་ཀུ་མ་ར་ཛ་རེད། དེ་ཀུ་མ་ར་ཛ་གི་སློབ་མ་དེ་ཀློང་ཆེན་རབ་འབྱམས་རེད། ད་དེ་འདྲའི་བྱས་ནས་ཁོ་ར་པར་སློབ་བརྒྱུད་ད་ཀུ་མ་ར་ཛ་གི་དེ་ནས་ད་ང་ཀློང་ཆེན་རབ་འབྱམས་ཀྱི་སློབ་མ་དེ་དེ་ནས་ཁོ་ར་རྒྱལ་སྲས་བཟོད་པ་ཟེར་གི་འདི་རེད་དོ། གཙོ་བོ་དཔེ་མི་གི་དེ་ནས་ཁོ་ར་སློབ་མ་ནང་ནས་སློབ་མ་ཆགས་དེ་དེ་རེད། དེ་དེ་འདྲའི་བྱས་ནས་སློབ་མ་ཐམས་ཅད་ཀྱི་ད་ཁོང་རང་གི་རྩ་བའི་བླ་མ་ཡར་ཀུ་མ་ར་ཛ་ཡན་ཆོད་ཅིག་ནས་ཞང་སྟོན་ཆེན་པོ་མན་ཆོད་ཀྱི་དེ་སྙིང་ཐིག་གི་བསྟན་པ་ཐམས་ཅད་ཀྱི་དེ་ནས་ཚུར་དེ་ནས་ཁོ་ར་སྙིང་ཁུ་འདྲ་བོ་དེ་གང་དེ་རེད་ཟེར་ཕན་ཆོད་དེ་ནས་ང་རང་ཚོ་གི་དེ་སྙིང་ཐིག་ཡབ་བཞི་དེ་རེད། དེ་དེ་ཡིན་དུས་ད་དེ་ཚོ་ཐམས་ཅད་ཡང་དེ་ནས་ཁོ་ར་པར་རིང་བརྒྱུད་དང་ཉེ་བརྒྱུད་གཉིས་ཀར་དེ་ནས་ཁོ་ར་ཀུན་མཁྱེན་ཆེན་པོ་གི་དེ་ནས་གུ་རུ་རིན་པོ་ཆེ་དང་ཡེ་ཤེས་མཚོ་རྒྱལ་དང་བི་མ་མི་ཏྲ་ལ་སོགས་པ་དེ་ནས་མཇལ་བའི་གི་དག་སྣང་དེ་དང་དེའི་ཐོག་ལ་དེ་ནས་དངོས་གནས་ཀྱི་སྙིང་ཐིག་བརྒྱུད་པ་རྣམས་ཀྱི་དེ་ནས་བྱིན་རླབས་ཐམས་ཅད་གཅིག་ཏུ་དྲིལ་བཞག་རྒྱུ་དེ་ཡབ་བཞི་རེད་འདུག་ཡབ་བཞི་གི་རྒྱབ་ཆོས་དེ་ལ་དེ་མཛོད་བདུན་དུ་མཛད་པ་རེད་འདུག་ཨོ་ཡ་དེ་ནས་མཛོད་བདུན་ནང་ནས་ཐེག་མཆོག་མཛོད་དེ་རེད། ད་ཐེག་མཆོག་མཛོད་དེ་དེ་ནས་དཔེ་མི་གི་ཐམས་ཅད་ཀྱི་དགོངས་འགྲེལ་ད་དེའི་གི་དེ་ནས་རྒྱབ་ཆོས་ལ་མཛོད་བདུན་དེ་ངལ་གསོ་སྐོར་གསུམ། མུན་སེལ་སྐོར་གསུམ། རང་གྲོལ་སྐོར་གསུམ། ཨོ་ཡ་དེ་དེ་ནང་བཞིན་བྱེད་ཀྱི་དེ་ནས་ང་རང་ཚོ་གི་འདི་སྐོར་གསུམ། ཨོ་ཡ་དེ་ནས་ཨོ་ཡ་ངལ་གསོ་སྐོར་ད་གསུམ་དེར་དེ་ལྟ་བུའི་གི་དེ་ནས་དེ་ཚོ་ཐམས་ཅད་ཀྱི་དེ་རྒྱབ་ཆོས་ཀྱི་ཚུལ་དུ་མཛད་ནས་དེ་འདྲ་མཛད། ད་ད་ལྟ་ང་རང་ཚོ་རྙིང་མ་སྐལ་བ་བཟང་པོ་ད་དེ་ཚོ་ཐམས་ཅད་ཁྲིད་རྒྱུན་གནང་གི་ན་རེ་ཡོད་རེད། ད་ད་ལྟ་ཡབ་བཞི་གི་དབང་རྒྱུན་ཡོད་རེད། མཛོད་བཞི་གི་ཁྲིད་རྒྱུན་ཡོད་རེད། དེ་ནང་བཞིན་ངལ་གསོ་སྐོར་གསུམ་དང་དེ་ནས་དེ་གང་མུན་སེལ་སྐོར་གསུམ་དང་རང་གྲོལ་སྐོར་གསུམ་དང་དེ་ཚོ་ཐམས་ཅད་ཀུན་མཁྱེན་གྱི་ཆོས་དེ་ལ་བདག་པོ་དེ་འདྲ་རྒྱབ་འདུག་ད་ང་ཐང་མདང་དགའ་སོང་། ད་ནི་ང་ཚོ་ཁོང་རྣམ་པ་སྐད་ཆ་མང་པོ་ཡིན། མདང་སང་ཅིག་དགེ་ལུགས་ཚོ་ལ་ཡང་ཁྲིད་རྒྱུན་ལུང་རྒྱུན་མང་པོ་ཅིག་ཆད་དེ་མེད་དེ་གི་འདྲ་པོ་རེད་འདུག་ཟེར། ས་སྐྱ་ལ་ཡང་མང་པོ་ཅིག་ཆད་འདུག་ཟེར། ད་བཀའ་བརྒྱུད་དེ་ཨའུ་ཚོ་བཀའ་བརྒྱུད་དེ་ཡང་རྙིང་མ་འདྲ་བོ་ཅིག་སྐད་ཆ་མེད། ད་ང་ཚོ་ཆགས་སྡང་སྐད་ཆ་རེ་མ་འདྲེས་པ་ཡིན་ན་དངོས་གནས་ཁྲིད་རྒྱུན་ལུང་རྒྱུན་ཡག་ཆེ་ཤོས་དེ་ང་རང་ཚོ་རེད་འདུག་ཟེར། དེ་དེའི་ནང་ནས་ཡང་ཁྲིད་རྒྱུན་ལུང་རྒྱུན་དེ་དངོས་གནས་ཀྱི་ཡོད་དགོས་རྒྱུ་གི་ཆ་ཀུན་མཁྱེན་ཆེན་པོ་གི་ཁྲིད་རྒྱུན་ལུང་རྒྱུན་ཟེར་དགོས་རེད། དེ་དུས་ཚོད་རིང་པོ་རེད། ད་ལོ་700་འགྲོ་དགོས་དཔེ་རིང་པོ་རེད། དེ་དེའི་བར་དུ་དེ་ཁྲིད་རྒྱུན་ལུང་རྒྱུན་ཡོད་པ་ཙམ་མ་རེད། ད་དངོས་གནས་གཅིག་ལ་གཅིག་ཀུན་མཁྱེན་ཆེན་པོ་གི་གསུང་འདི་ལ་བལྟས་དུས་སྒང་ལ་ཨོ་ཡ་ལྷ་བཙུན་ནམ་མཁའ་འཇིགས་མེད་ལྟ་བུ་དང་དངོས་གནས་ཀྱི་དེ་ནས་འདི་ལྟ་བུ་ང་རང་ཚོ་ཡིན་ན་དེ་ནས་རིག་འཛིན་འཇའ་ཚོན་སྙིང་པོ་ལྟ་བུ། ཨོ་ཡ་ཀུན་མཁྱེན་ཀློང་ཆེན་རབ་འབྱམས་འཇིགས་མེད་གླིང་པ་ལྟ་བུ། ཨོ་ཡ་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་འདྲ་བོ། ཨོ་ཡ་ཀུན་མཁྱེན་དེ་ནས་སྐོར་བ་ང་རང་ཚོ་ཨོ་རྒྱན་གཏེར་བདག་གླིང་པ་འདྲ་བོ། ད་དེ་འདྲ་གི་སྐྱེས་ཆེན་ཆེན་པོ་ཁོང་རང་དང་དགོན་པ་གཉེར་ཐུབ་པའི་གི་དེ་ནས་སློབ་མ་དང་སློབ་བརྒྱུད་ཐམས་ཅད་དེ་འདྲ་ཆགས་འདུག་ད་ད་ལྟ་ང་རང་ཚོ་ཕྱིས་སུ་བསམ་བློ་བཏང་ངས་མདང་ཁ་སང་ངས་ལབ་ཚར་ཚར་རེད། བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་སོགས་ཀུན་མཁྱེན་ཆེན་པོའི་གི་ཞལ་གཟིགས་ཐོབ། ཀློང་ང་རང་ཚོ་བའི་གི་དེ་ནི་དུང་དཀར་མཁྱེན་བརྩེ་རིན་པོ་ཆེ་ཐམས་ཅད་ཡང་ཀུན་མཁྱེན་ཆེན་པོའི་གི་ཞལ་གཟིགས་ལུང་བསྟན་ཐོབ། དེ་འདྲ་གི་དེ་ད་ལྟ་བར་དུ་ང་རང་ཚ་དེ་གི་ད་ང་ཚོ་རྡོ་རུས་རིན་པོ་ཆེ་ཅག་ང་རྣམ་ཐར་གོ་མ་སོང་ལབ་ན་སྐྱག་རྫུན་འདྲ་བོ་ཅིག་པད་ནོར་རིན་པོ་ཆེ་བྱུང་ཡོད་ཀྱི་རེད། ཨོ་ཡ་དེ་དེ་ནང་བཞིན་གྱི་ང་རང་ཚོ་ཁྲི་ཆེན་རིན་པོ་ཆེ་ཚོ་དེ་བས་བྱུང་ཡོད་འགྲོ། དེ་དེ་ནང་བཞིན་གྱི་རྩེ་སྤྲུལ་རིན་པོ་ཆེ་ཚོ་པད་ནོར་དེ་བས་ཐམས་ཅད་ཞལ་གཟིགས་མང་པོ་ཐོབ་ཡོད། ད་ཁོང་རང་རྣམ་པ་གསང་བའི་རྣམ་ཐར་ཚོར་ལྟ་རྒྱུ་བྱུང་ན་ཡོད་ཏག་ཏག་ཡོད་ཀྱི་རེད། དེ་ཡིན་དུས་ད་ད་ལྟ་ང་རང་ཚོ་རྩ་བའི་བླ་མའི་བར་དུ་ཡང་དེ་ལྟ་བུའི་གི་དེ་ཀུན་མཁྱེན་ཆེན་པོའི་གི་ཐུགས་རྒྱུད་ཀྱི་བྱིན་རླབས་ཀྱིས་ཟིན་བསྡད་མཁན་བླ་མ་དེ་འདྲ་ཅིག་བྱུང་བ་རེད། དེ་འདི་ཁྲིད་རྒྱུན་ལུང་རྒྱུན་ཙམ། ཁྲིད་རྒྱུན་ལུང་རྒྱུན་དེ་མེད་ན་ད་དེ་ཀྱང་སྐྱོ་བོ་རེད་བ། ཁྲིད་རྒྱུན་ལུང་རྒྱུན་ཡོད་པ་ཙམ་གྱིས་ཧ་ལས་རྒྱུ་མི་འདུག་ཁྲིད་རྒྱུན་ལུང་རྒྱུན་ཡོད་པ་མ་ཟད་ས་ལམ་འདི་ལ་བརྟེན་ནས་གྲུབ་པ་ཐོབ་པའི་གི་དེ་ད་ད་ལྟ་བར་དུ་ང་རང་ཚོ་འཇའ་ལུས་འགྲོ་མཁན་དང་། ཨོ་ཡ་དེ་ནས་ལུས་རྡུལ་ཕྲན་དུ་བསྟན་མཁན་དང་སྐུ་འཇའ་ལུས་སུ་འགྲོ་མཁན་མང་པོ་ཅིག་དེ་ནས་ཀུན་མཁྱེན་ཆེན་པོའི་གི་ཆོས་འདི་ལ་བརྟེན་ནས་དེ་བྱུང་གི་ཡོད་རེད། དེ་དེ་ཡིན་དུས་གང་དེ་ཚོ་བསམ་བློ་ཡག་པོ་བཏང་ན་དངོས་གནས་ང་རང་ཚོ་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་མ་རེད་པས། ཨོ་ཡ་དེ་དེ་ལྟ་བུ་རེད། ད་དེ་ལྟ་བུ་ཅིག་དེ་ཀུན་མཁྱེན་ཆེན་པོ་གི་ད་མཛད་པ་མང་པོ་ཞིག་འདུག་དེ་ནས་ཀུན་མཁྱེན་ཆེན་པོ་གི་གཏེར་མང་པོ་བླངས་འདུག་ཨོ་ཡ་དེ་ནས་དགོངས་གཏེར་མང་པོ་བླངས། ཨོ་ཡ་དེ་ནས་རྫས་གཏེར་ཐུགས་གཏེར་མང་པོ་ཅིག་བྱིན་རླབས་དང་དབང་གི་གཏེར་མང་པོ་ཅིག་དེ་ནས་ཀུན་མཁྱེན་ཆེན་པོས་བླངས་པ་རེད། ད་མ་འོངས་དེ་སྤྱིར་བཏང་གི་ཀུན་མཁྱེན་ཆེན་པོ་གི་འགྲོ་དོན་དེ་དབུས་གཙང་ཕྱོགས་རེད། དེ་ནས་ཡང་དེ་འབྲུག་ཕྱོགས་ལ་དེ་འབྲུག་ཕྱོགས་ལ་དཔེར་འབྲུག་ཐར་པ་གླིང་ཟེར་ནས་ང་དེ་རུ་ཟླ་བ་8་9་ཅིག་བསྡད་རྒྱུ་བྱུང་། མཁན་པོ་ཟླ་ཟེར་རིན་པོ་ཆེ་དེ་རུ་ལོ་9་བཞུགས་པ་རེད། ཐར་པ་གླིང་ད་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་ཀློང་ཆེན་རབ་འབྱམས་ལ་ཅིག་དད་པ་ཅིག་ཡོད་ཟེར་དེ་ག་བསམ་གྱིས་མི་ཁྱབ། ཨ་ཡ། དེ་འདྲ་རེད། དེ་ཡིན་དུས་གང་ལ། ཀུན་མཁྱེན་ཆེན་པོའི་གི་རྣམ་ཐར་དེ་འདྲ་གསུངས་ན་ཁོ་རང་རང་སོང་གི་གཞུང་བཞག་པ་རེད། དེ་འདྲ་གི་དེ་ནི་དཔེ་མི་གི་དད་པ་དང་དོ་སྣང་ཡོད། ད་དེ་གི་བྱིན་རླབས་དེ་འཇུག་པ་ཡོད་ཡིན་གྱི་རེད་བ། དེ་ནས་འདི་ད་ལྟ་ཐར་པ་གླིང་ས་ལོ་9་བཞུགས་པ་རེད། དེ་དུས་གང་ལ་ཀྲོང་གསར་དང་ད་དེ་འབྲུག་གི་ཡིན་ཤར་ཕྱོགས་ནུབ་ཕྱོགས་དེ་ཚོ་བྱེད་དུས་གང་ལ་ཅིག་གྲྭ་པ་100་དང་མང་དུས་150་ཉུང་དུས་དེ་ནས་བརྒྱད་ཅུ་60 70་80་ནས་ཟེར་ལོ་9འི་བར་དུ་ཆོས་གསུངས་པ་རེད། མཁན་རིན་པོ་ཆེ་དེ་འདྲ་ཅིག་གནང་ནས། ཀུན་མཁྱེན་ཆེན་པོ་གི་གདན་ས་ལ་དེ་འདྲ་རྩ་ཆེ། འདི་ནས་མར་ཕེབས་དུས་གང་ལ་ཡང་གངས་རི་མཐོ་སར་ཕེབས། ཡང་ཟླ་བ་3་བཞུགས་པ་རེད། འོ་ད་དེ་དུས་སྤྲུལ་སྐུ་ཀར་ཀ་གི་མགྱོགས་པ་ཤོག་མགྱོགས་པ་ཤོག་སོང་ནས་ཁོང་མར་ཕེབས་དགོས་རེད་མ་གཏོགས་གཞན་གངས་རི་མཐོ་སར་དེར་ཕལ་ཆེར་ལོ་རེ་ཙམ་བཞུགས་རྒྱུ་གི་འཆར་གཞི་ཡོད་ཡིན་ས་རེད། དེ་དེ་འདྲ་གི་ཀུན་མཁྱེན་ཆེན་པོ་ལ་དངོས་གནས་ཀྱི་ཅིག་ཁ་སྟོང་པ་གི་ཅིག་ཀུན་མཁྱེན་ཀུན་མཁྱེན་ཟེར་མཁན་འདྲ་བོ་དང་། ཨ་ཡ་དེ་གར་ཁ་རོག་གི་མིག་གི་གཡོ་སྒྱུ་ནང་བཞིན་ཅིག་གི་མིག་ནས་མཆི་མ་བཏང་གི་དེ་འདྲ་མ་རེད། གཏིང་ལྟ་བུའི་གི་ངེས་ཤེས་དང་དད་པ་འཁྲུངས་ནས། ཀུན་མཁྱེན་ཆེན་པོ་ལ་དེ་འདྲ་གི་དངོས་གནས་ཀྱི་གསུང་ཐམས་ཅད་ལ་དད་པ་དང་དེ་འདྲ་གི་དེ་ནས་དངོས་གནས་མཁན་པོ་ཟླ་ཟེར་རིན་པོ་ཆེ་ནང་མཐོང་རྒྱུ་ཕལ་ཆེར་མི་འདུག་ངས་མཐོང་མ་སོང་། ཨོ་ཡ་དེ་དེ་འདྲ་རེད། དེ་དེ་ཡིན་དུས་གང་ལྟར་འབྲུག་ཐར་པ་གླིང་ཟེར་མཁན་དེ་ལ་དེ་ནས་དངོས་གནས་ཀྱི་ཀུན་མཁྱེན་ཆེན་པོ་གི་དུ་རུ་ཆོས་ཀྱི་རྒྱལ་ས་བཙུགས། དངོས་གནས་ཆོས་ཀྱི་འཁོར་དུ་ཐར་པ་གླིང་ཟེར་ཐོགས་རྒྱུ་དེ་འབུམ་ཕྲག་མང་པོ་ཁྲི་ཕྲག་མང་པོ་ཅིག་དུ་རུ་དེ་ནས་ཁོ་ར་པར་ཐར་པ་ཐོབ་སོང་ཟེར། ཁྲི་ཕྲག་མང་པོ་ཅིག་དེ་ནས་དུ་རུ་རབ་ཏུ་བྱུང་། དེ་ནས་མི་ས་ཆ་ཁོ་རང་ལ་ཐར་པ་གླིང་ཟེར། ད་ལྟ་དཔེ་འབྲུག་དེ་བུམ་ཐང་དང་ཐར་པ་གླིང་དེ་དཔེ་མི་གི་རྩ་ཆེ་བོ། ད་ང་ཚོ་ཅིག་དྭངས་གཙང་པ་སེ་རག་གི་མ་རེད་པ། འགྲོ་ས་འོ་མ་རེད་པ། དེ་དེ་འདྲ་ཡིན་མ་གཏོགས་ཅིག་དངོས་གནས་བྱས་ནས་འབྲུག་ཐར་པ་གླིང་ཚོ་ལ་འགྲོ་ནས་གྲྭ་པ་བླ་མ་ཚོ་ཟླ་བ་རེ་རེ་གཉིས་རེ་ཆོས་འབྲེལ་བཞག་སམ་འདི་ནས་དུ་རུ་ཅིག་གནས་འབྲེལ་བཞག་གི་ཡིན་ན་དངོས་གནས་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་རེད། ད་ང་རང་ནི་སྨོན་ལམ་མ་བཏབ་དུ་རུ་སླེབས་སོང་། མཁན་པོ་ཟླ་ཟེར་དུ་རུ་བཞུགས་ཏེ་ང་དུ་རུ་སླེབས་སོང་། ངས་ཀུན་མཁྱེན་ཆེན་པོ་སྐུ་མདུན་དུ་སླེབས་སོང་། དེ་ངས་ད་དེ་རིང་ཡང་ཟོབ་ཏོ་བཤད་མཁན་འདྲ་བོ་ཞིག་འདུག་ང་རྨི་ལམ་མཁྱེན་ཚ་བོ་ཞུ་བྱུང་། དེ་དུས་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་མཛུབ་སྟོན་འདི་གང་ཐད་གསུང་དགོས་རེད། མཁས་འཇུག་གསུང་དགོས་རེད་ང་ལ། མཁས་འཇུག་གསུངས་འདུག་དེ་ང་དཔེ་ཆ་ངས་འདི་གྲྭ་པ་ཚོ་ལ་ལྷན་མ་མོ་དེ་རིང་ཁྱེད་ཚོ་འགྲམ་ལ་ཡང་གསར་པ་བཤད་རྒྱུ་ཚོ་ཅང་མ་ཡིན་ཏེ་རྨི་ལམ་མཁྱེན་ཚ་བོ་ཅིག་མི་ཡོང་། ཀུན་མཁྱེན་ཆེན་པོ་དང་ཏོག་ཙམ་འབྲེལ་བ་ཅིག་ཡོད་ན་བསམ་བསམ་འདྲ་ཅིག་དེ་ནས་དེ་རུ་སླེབས་དུས་ང་ཀུན་མཁྱེན་ཆེན་པོ་དེ་དུས་གོ་གི་མེད། ད་གོ་ད་གོ་གི་འདྲ་ཅིག་ཞེ་པོ་ཅིག་དེ་འདྲ་གི་གཏིང་ཟབ་པོ་གོ་གི་ཡོད་མ་རེད། དེ་ནས་ཆོས་ཞུས་དེ་དུས་གང་ནས་མཁས་འཇུག་ད་དེ་མཁས་འཇུག་དེ་དཔེ་གྱོང་པོ་རེད། དཔེ་ཆ་གསར་པ་ཅིག་ལ་མཁས་འཇུག་དེ་དཔེ་མི་གི་གྱོང་པོ་ཧ་མི་གོ་དཀའ་ལས་དེ་ཉིན་གུང་ཞེ་པོ་ཡུག་ཚོ་རྒྱ་ཅིག་ད་བར་སྐབས་ཅིག་ནས་ཅིག་ཐང་ཆད་ཟེར་གཉིད་འཕྲོག་སོང་ང་། གཉིད་འཕྲོག་འོང་དུས་གང་དེ་འདྲ་ཅིག་ནས་ཅིག་འདི་འདྲ་ཞིག་ཡོད་རེད། གང་ཟེར་སྐར་ཁུང་རེད། དེ་འདྲ་གཉིད་དེ་འདྲ་ཅིག་འགྲོ་གཉིད་འགྲོ་དུས་ངས་དེ་མཚམས་ཁང་དེ་གསུང་སྤྲུལ་རིན་པོ་ཆེ་མཚམས་ཁང་རེད། ཉི་མ་ད་ནང་ང་ཚོ་འབྲུག་པ་གསུང་སྤྲུལ་ཁོང་གིས་དེ་ནས་དུ་རུ་ཡི་གེ་བསླབ་བཞུགས་རེད་ཟེར་དོ། ཀཿཐོག་རིན་པོ་ཆེ་སྐུ་མདུན་ལ། ང་དེ་ནང་ལ་ཁོང་དེ་བཞུགས་མི་འདུག་དེ་ང་དུ་རུ་ཟླ་བ་8་9་ཞིག་དེ་དེ་འདྲ་ཅིག་ནས་ཅིག་གཉིད་འདྲ་བོ་ཅིག་དང་ཅིག་མངོན་སུམ་འདྲ་བོ་ཅིག་ནང་དེ་སྒོ་དེ་དཔེ་སྐྲ་བོ་སྒོ་གར་གར་ཟེར་མཁན་ཅིག་དེ་འདྲ་འོང་བ་དེ་འདྲ་ཅིག་རེད་འདུག་སྒོ་དེ་ཧར་ཟེར་ཅིག་མ་ཅིག་དཔེ་མཁན་འདྲ་བོ་བྱས་སོང་། ད་ཅིག་མི་ཞིག་ནས་ཡར་བལྟས་དུས་གང་ལ་མི་ཅིག་ཁམས་པ་འདྲ་བོ་ཅིག་བླ་མ་རེད། རྡོ་དུལ་ཞིག་མགོ་བོ་ལ་སྐྲ་མེད་བསྡད་མཁན་ཅིག་གང་སེང་ལ་སྐྲ་བྲེགས་ཤིག་གི་གྲྭ་པ་ནང་བཞིན་ཅིག་ཡིན། ཁོ་རྒྱུ་གོན་ན་སློག་པ་འདྲ་བོ་ཅིག་གོན་ནས་སློག་པ་སྲམ་དེ་མ་གི་འོག་ནས་སློག་པ་དེ་མ་གི་འོག་ནས་ངར་ཅི་ཟེར་སྲམ་དེ་དམར་བོ་འདྲ་བོ་ཆོན་ཆོན་ཆོན་ཟེར་ཆོན་དམར་བོ་རྒྱབ་ཤག་རྒྱབ་ཤག་བླ་མ་ཅིག་སླེབས་སོང་། གྲོག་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 ངའི་མདུན་སླེབས་སོང་། ང་འདི་ལ་བལྟས་ཏེ། ཡ། ཁྱོད་དཔེ་ཆ་ལྟ་བསམ་གི་ཡོད་པས་ཟེར་ང་ལ། ང་ནི་ད་ང་རང་དངོས་གནས་ཅིག་དཔེ་ཆ་མི་ཤེས་ཀྱི་འདུག་ང་ལ་བ་རེད་དེ་དེ་ལ་ཅིག་ཡར་ཅིག་ཡར་ལངས་གཏོང་རོགས་ཅིག་མགོ་ཁུག་ང་དཔེ་ཆ་ལྟ་བསམ་གི་ཡོད་ཟེར་ལ། ཡ་ད་ཁྱོད་རང་དཔེ་ཆ་ལོ་3་མ་ལྟ་མ་གོ་གཅིག་གཉིས་གསུམ་གསུམ་མ་ལྟ་མ་ཁྱོད་དཔེ་ཆ་ཤེས་འགྲོ་གི་རེད་གསུངས་འདུག་དེ་དེ་འདྲ་ཅིག་ཕིར་གྱིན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 ་ཟེར་དེ་གང་ལ་དེ་ནི་སྒོ་དེ་ཧར་ཡར་རྒྱག་མཁན་རེད་ཟེར། དེ་གཉིད་སད་དེ་འདུག་ གཉིད་སད་དུས་སྒང་གཉིད་ནི་གཉིད་མེད་མཁན་མངོན་སུམ་མངོན་སུམ་མེད་མཁན་འདྲ་བོ་དེ་དེ་འདྲ་ཅིག་འདུག་དེ་དེའི་དུས་སྐབས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཐུར་ཕེབས་ཧ་གོ་མ་མྱོང་ངས། དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་ལ་དེ་ངས་ཞུས་ཡིན། ང་དེ་རིང་ང་ནི་ཉིན་གུང་རེད་ད་དེ་མཚན་ལ་མ་རེད། དེ་ཡང་གཉིད་འདྲ་བོ་རྨི་ལམ་འདྲ་བོ་དེ་འདྲ་ཟིག་གི་ནང་དེ་འདྲ་བྱུང་ལ་ད་ཧ་སོང་ད་དེ་ཅི་ཟེར་མི་ག་འདྲ་ཞིག་འདུག་མི་རྡོ་ལོ་ཞིག་འདུག་དེ་འདྲ་ཁང་པ་ལམ་པ་རྡོ་ལོ་ཞིག་འདུག་སློག་པ་གོན་གྱི་ད་རུང་སློག་པ་གོན་ཆོན་དེ་དེ་ན་དམར་པོ་བྱེད་ཀྱིན་ཨ་དེ་བོད་ལུང་པ་གི་བླ་མ་ཚོ་ཐམས་ཅད་དེ་ཆོན་དམར་པོ་བརྒྱབ་བསྡད་ཡོད་རེད། ཨོ་དེ་དེ་རེད་འདུག་དེ་ནས་བླ་མ་ཞལ་ཐང་ཅིག་འདྲ་ད་ཤ་མདོག་སྨུག་སང་བྱེད་ཀྱིན་ཤ་སྐུ་ཤ་རྒྱགས་པ་བྱེད་ཀྱིན་ཅིག་དེ་ནས་སྐུ་ས་ཅིག་རིང་ཐུང་ཚོ་པོ་ཅིག་ཅིག་འདི་རེད་འདུག་ད་ཡག་པོ་ཡག་པོ་རེད། ཨ་ན་ར་བོ་ཆོས་གྲགས་ཡིན་འགྲོ། ར་བོ་ཆོས་གྲགས་དེ་ལ་ཞུགས་ནས་ཕེབས་འདི་བྱས་རེད། ར་བོ་ཆོས་གྲགས་ཡིན་གྱི་རེད། ཡང་ན་ཀློང་ཆེན་ཡིན་གྱི་རེད། ཀློང་ཆེན་རབ་འབྱམས་དེ་དེ་ནས་དེ་ལ་ཕེབས་མི་བཅུག་ནས་ཁོང་དུ་ཐར་པ་གླིང་ཟེར་དེ་དེ་རེད་དེ་གསུངས་སོང་། ཨོ་ཡ་དེ་འདི་ད་ཁྱོད་དེ་ལོ་གསུམ་མ་གཏོགས་དཔེ་ཆ་མ་ལྟ་ཟེར་ན་དེ་ཡག་པོ་ཅིག་རེད་མི་དྲག་གསུངས་འདུག་ལོ་གསུམ་མ་གཏོགས་དཔེ་ཆ་ལྟ་མ་དགོས་ཁྱོད་ཤེས་འགྲོ་གི་རེད་ཟེར་གྱི་འདུག་ལ་དེ་ཧ་ཧ་ཁྱོད་ད་ཤེས་ན་ད་ཡག་པོ་རེད་གསུངས་འདུག་དེ་འདི་གང་ལོ་གསུམ་མ་གཏོགས་དཔེ་ཆ་ལྟ་མ་དགོས་ཁྱོད་ཤེས་འགྲོ་གི་རེད་ཟེར་དེ་རེད་གསུངས་འདུག་ཟེར་ལ་ཡ་ད་ཡ་མཚན། ད་ན་ཁྱེད་རང་ལས་འབྲེལ་གྱི་འོས་ས་རེད། ཁྱེད་རང་ཁ་ནས་ང་གཏེར་གསར་ཡིན་གཏེར་གསར་ཡིན་ཟེར་ལས་འབྲེལ་དེ་སྙིང་ཐིག་ལ་འདུག་ཨ་གསུངས་འདུག་ཁྱེད་རང་ང་ལ་བླ་མ་ཁོ་སྙིང་ཐིག་ལ་བྱས་ཆོས་ཁོ་ཡི་གདན་ས་ཁོ་ཀློང་ཆེན་སྙིང་ཐིག་སྔོན་འགྲོ་ཁོ་དང་པོ་ཀློང་ཆེན་སྙིང་ཐིག་དང་། ཁྱེད་རང་གིས་ད་ང་ད་ཟེར་གི་ཡོད་ཀྱི་རེད་དེ་ག་ཧ་གོ་མེད་ཅིག་བདུན་ཅུ་མིན་པའི་ཅིག་ཡིན་གཏེར་གསར་དེ་ག་རེ་ཡིན་མང་པོ་ལབ་དེ་འོས་ས་རེད་བ། ཁྱེད་རང་གཏེར་གསར་ཡིན་ས་ག་ཅིག་ཡིན་ཅིག་དགོས་རེད། ཁྱེད་རང་ལས་འབྲེལ་དེ་སྙིང་ཐིག་རེད་འདུག་ང་ལ་མཁན་རིན་པོ་ཆེ་གིས་ཁྱོད་སྙིང་ཐིག་བྱེད་དེ་ནས་པས་འདི་གང་ཟེར་ཟེར་ན་གཏེར་གསར་མ་བྱེད་དེ་རེད་རྩ་སོང་བ་མཁན་རིན་པོ་ཆེ་ལ་ཆགས་རིགས་ཆགས་སྟངས་རྩ་ནས་ཡོད་མ་རེད། བླ་མ་དེ་ལ་ཡ་མཚན་ཅིག་ལ་དངོས་གནས་དགེ་ལུགས་ས་སྐྱ་བཀའ་བརྒྱུད་ཐམས་ཅད་ལ་དག་སྣང་ཡོད་རེད་ད། གོང་མ་རྣམ་དཀར་དཔེ་རྩ་ཆེན་པོ་རེད་གསུང་བ་རེད། ས་པཎ་ད་དཔེ་ཐུབ་རེད། དེ་རྗེ་རིན་པོ་ཆེ་ལ་དཔེ་རྩ་ཆེན་པོ་རེད་གསུང་བ་རེད། དེ་མར་མི་དྭགས་གསུམ་ད་ལོས་ཡིན་ལོས་ཡིན་རེད། དེ་རྙིང་མ་ད་བཤད་མི་དགོས། ཅི་འདྲའི་བླ་མ་དངོས་གནས་ཁྱད་ཆོས་དེ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་ནང་ཡོད་ཀྱི་མ་རེད། ངོ་ཡ་བླ་མ་ཆེན་པོ་ཚོ་ཅིག་མ་ཅིག་མ་ཅིག་ཟུར་ཟ་རེ་བྱེད་ཀྱི་འདུག་ཅེས་སེམས་གཏིང་ལ་ལྟ་ཡོད་ཀྱི་མ་རེད། མཁན་པོ་ཆོས་སྐྱབས་ཚོ་བཀའ་བཀྱོན་མང་པོ་གནང་རེད། གདུང་སྲས་རིན་པོ་ཆེ་ཚོ་བཀའ་བཀྱོན་གནང་གི་འདུག་ཨོ་ཡ་དེ་ཡིན་དུས་གང་མང་པོ་ཡོད། མཁན་པོ་ཟླ་ཟེར་རིན་པོ་ཆེ་རྩ་ནས་དེ་འདྲ་ཡོད་མ་རེད། དཔེ་ཐམས་ཅད་ལ་དག་སྣང་ཡང་དག་སྣང་རེད་ཟེར་དུས་གང་ལ་ཅི་ཅི་ཀི་ཅི་མི་ཐམས་ཅད་རྐུབ་ལ་འགྲོ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ཡང་གཞུང་ཅིག་བཤད་འོང་ནས་ག་དེ་གང་ལ་དངོས་གནས་ཀྱི་ཨ་བོ་མཁན་རིན་པོ་ཆེ་ཟེར་སྒོ་ཕོད་པ་ལ་བསམ་བསམ་རེ་ཞིག་དངོས་གནས་ཀྱི་ཏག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 ་ཕེབས་པ་གསུང་འགྲོ་མཁན་དེ་འདྲའི་བླ་མའི་ཁྱད་ཆོས་ཡོད། དེ་དེ་ཡིན་དུས་གང་ལྟར་དེ་འདྲ་གི་དེ་ནས་ང་རང་ཚོ་ང་ལ་ཁྱོད་ཡིན་གཅིག་མིན་གཅིག་སྙིང་ཐིག་བྱེད་རྒྱུ་མེད་གཏེར་གསར་བྱེད་དགོས་དེ་འདྲ་རྩ་བ་ཉིད་ནས་གསུངས་མ་བྱུང་། དེ་དེ་ཡིན་དུས་གང་ད་ལྟ་ང་གཏེར་གསར་ཡང་བྱེད་དགོས། སྙིང་ཐིག་ཡང་བྱེད་དགོས། ལྷག་པར་དུ་ཡང་སྙིང་ཐིག་གི་བསྟན་པ་ལ་ངས་བྱ་བ་མང་བྱས་འདུག་བསམ་བློ་བཏང་ན་ཡ་ད་ཀུན་མཁྱེན་ད་ལྟ་དེ་འདྲ་ཁྲིད་མཁན་ཕལ་ཆེར་ཡོད་རེད། ད་བོད་ཚོ་ལ་རེ་རེ་གཉིས་རེ་དཀའ་ལས་ཁག་པོ་དེ་ཉིན་ཤིང་ད་ངས་འདི་གྲྭ་པ་ཚོ་ལ་ཁྲིད་རྒྱབ་སྟེ། ཨོ་ཡ་ཨ་ལགས་ཤ་བའི་འགྲེལ་བ་ཚར་གཉིས་འདོན་ཡིན། ཨོ་འདི་ནང་བཞིན་གཅིག་གི་དེ་ནས་ད་ལྟ་མཁན་པོ་ཡོན་དགའ་གི་འགྲེལ་བ་ཚོ་ཚར་གཅིག་འདོན་ཡིན། དེ་ཚོ་ད་ནི་པོ་ཏི་ཆེན་པོ་འདི་ག་འདི་ག་རེད། ད་དེ་ཡ་ལུང་མ་རེད། ད་ཁྲིད་རྒྱབ་ནས་ཟླ་བ་བདུན་བརྒྱད་ཟླ་བ་བདུན་བརྒྱད་ཕྱིན་དེ་འདྲ་ཕྱིན་ལོ་ཁ་ཤས་ཤིག་རིང་ངས་འདི་གྲྭ་པ་ཚོ་ལ་ཁྲིད། དེ་ཀུན་མཁྱེན་ཆེན་པོ་ལ་ཞབས་ཏོག་རེད་འདུག་དེ་ང་ལས་འབྲེལ་མཁན་པོ་ཟླ་ཟེར་རིན་པོ་གསུང་མཁན་ནང་བཞིན་བྱས་ངས་ཀུན་མཁྱེན་ཆེན་པོ་ལ་ཞབས་ཏོག་ཏོག་ཙམ་ཐོན་འདུག་ད་ད་ལན་ད་དེ་བས་ཀྱང་དེ་ནི་མཛོད་བདུན་ཡོངས་སུ་རྫོགས་པ་དེ་ངས་རྣམ་པ་ལ་ད་ཕུལ་རྒྱུ་བྱུང་བ་རེད། དེ་ནང་བཞིན་གཅིག་གི་ཡབ་གཞིས་ཀྱི་ལུང་ཡོངས་སུ་རྫོགས་པ་འདོན་རྒྱུ་བྱུང་། དེ་ནས་མཁན་རིན་པོ་ཆེ་བཞུགས་བསྡད་ཡོད་ན་ཡང་འདི་ངའི་སློབ་མ་དེ་གོ་ཆོད་མཁན་ཅིག་རེད་འདུག་བ། ཏོག་ཙམ་ཅིག་ཀུན་མཁྱེན་ལ་ཞབས་ཏོག་ཞུས་བསྡད་ཡོད་བསམ་ས་ཡོད། ད་ད་ལྟ་ཟངས་མདོག་དཔལ་རི་བཞུགས་བསྡད་ཡོད་ན་ཤར་ཕྱོགས་མི་བསྐྱོད་མི་བསྐྱོད་བདེ་བའི་ཞི་ཁྲོ་བཞུགས་བསྡད་ན་དེ་འདྲ་རེད། དེ་དེ་ཡིན་དུས་ང་ད་ངས་ཀྱི་ཅིག་ཡ་ང་རང་གི་དེ་ནས་དཔག་ཚོད་ཀྱི་ཞབས་ཕྱི་དེ་འདྲ་རེ་བྱས་པ་དེ་ཡིན་དུས་ད་སྐད་ཆ་གང་བཤད་ན་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་འདྲ་བླ་མ་རེད། ང་རང་ལ་ཡིན་ན་སྙིང་ཐིག་གི་འབྲེལ་བ་འོང་སྟངས་དེ་དེ་འདྲ་ཡིན་ས་རེད། ད་དེ་རིང་འདི་ལབ་དུས་གང་འདི་སྐད་ཆ་ནང་ཞོར་ཐོན་ཡོང་ར་མ་གཏོགས། འོ་ཡ་དེ་འདྲ་དེ་ར་ཧོ་ཆོས་གྲགས་ཡིན་གྱི་རེད་ཟེར། ཡང་ན་མཁན་པོ་ཀློང་ཆེན་རབ་འབྱམས་ཡིན་གྱི་རེད། ད་དེ་འདྲ་ཡིན་འགྲོ་སོང་། ཁོང་ང་ལ་ཅིག་ཅིག་བརྩེ་མི་སོང་ཡིན་ན་གང་ཟེར་ན་ད་ངས་དེ་དུས་ཀུན་མཁྱེན་ཀློང་ཆེན་རབ་འབྱམས་དུར་ཞུགས་གི་ཧ་གོ་བ་མ་རེད། ཁམས་པའི་གི་བླ་མ་ཚོ་སློག་པ་ནང་ལ་ཆོན་དམར་པོ་རྒྱག་པ་ངས་གོ་བ་མ་རེད། འོ་ཡ་དེ་དེ་དུས་གང་ལ་ནི་འབྲུག་པ་ཁ་རྐྱང་དེ་ཉབ་རིས་མཛད་དེ་གི་ཁ་རྐྱང་ལ་ཅི་ག་མ་དེ་དུས་གང་ལོག་ལོག་གོ་དེ་གི་དུར་ནི་ཁ་པ་ནི་ཟེར་ད་དམ་ས་པ་ནི་ཟེར་འབྲུག་པ་དེ་པ་ནི་ཁ་རྐྱང་ཟེར་ཆོག་ག་རེ་རྩ་ས་དེ་གི་ནང་བཞིན་ཟེར་ནི་ཉབ་རིས་སུ་དེ་ག་ཟེར་དྲིན་དེ་གི་དེ་འདྲ་ཁ་རྐྱང་མ་ད་རྨི་ལམ་མེད་ན་དེ་ཉབ་རིས་དེ་ཡར་སྟོན་དེ་གི་དེ་མིག་རྒྱུ་མ་མིག་རྒྱུ་མེད་རེད། དེ་དེ་དུས་གང་དེ་འདྲ་རྨི་ལམ་གྱི་མི་ཆོག་འོ་དེ་རེད། དེ་ཡིན་དུས་ད་ཀུན་མཁྱེན་ཆེན་པོ་གི་མཛད་པ་དེ་དངོས་གནས་ཀྱི་དེ་ནས་འབྲུག་ལ་གང་མ་མཛད་པའི་གུ་རུ་རིན་པོ་ཆེ་དང་། ཨོ་དེ་ནས་ཀློང་ཆེན་རབ་འབྱམས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པའི་འབྲུག་ལ་དེ་ནས་བྱུང་ཡོད་རེད། ཨོ་ད་དེའི་དུས་གང་དེ་དེ་སྐུ་ཚེ་སྨད་ལ་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་མ་ཡང་འདི་ཤོང་མ་དབུས་གཙང་ཕྱོགས་ལ་ཕེབས་འདུག་ཞིང་གཤེགས་ས་དེ་བསམ་ཡས་ལ་ཞིང་གཤེགས་རེད། ད་དེ་ལོ་རྒྱུས་དེ་དུས་བཤད་བཞག་རེད་བ། དེ་ནས་དེ་ཞིང་གཤེགས་ས་མ་གི་ལ་ཞིང་གཤེགས་དུས་གང་ལ་ག་འདྲ་ཞིག་ཞིང་གཤེགས་འདུག་ཟེར་དུས་གང་ལ་ཁོང་རང་གི་རྒྱལ་སྲས་བཟོད་པ་ལ་ད་དེའི་ལུང་བསྟན་དེ་ང་ལ་ང་ཉི་མ་བློ་འགྲོ་གི་འདུག་ད་དེ་རིང་ང་བརྗེད་ཐུབ་མཁན་འདྲ་ཞིག་འདུག་དེ་ནི་ཀུན་མཁྱེན་ཆེན་པོ་གིས་ཅིག་ཆོས་གསུངས་ནས་གང་གསུངས་ན་ད་ཐེག་མཆོག་མཛོད་འགྲེལ་གསུངས་ཡིན་ན་ཅི་ཅི་གསུངས་ཡིན་ན་ཀུན་མཁྱེན་ཆེན་པོ་ཆོས་གསུངས་དེའི་ཨར་སྐབས་ཅིག་ད་མ་མཇུག་རྫོགས་རན་དུས་གང་ལ་དེ་ཉི་མ་ཅིག་རྒྱལ་སྲས་བཟོད་པ་དེ་ཀློང་ཆེན་རབ་འབྱམས་ཀྱིས་ཅིག་བཀའ་འདྲ་བོ་ཅིག་གསུང་འདྲ་བོ་ཡི་གེ་ཕབ་ནས་བཞུགས་སྡོད་ཟེར། དེ་ནི་ཀུན་མཁྱེན་ཆེན་པོ་དུ་རུ་ཕེབས་ནས་དེ་ཀུན་མཁྱེན་ཆེན་པོ་དེ་ཤིང་ཅིག་འདི་ཤོག་གུ་ཅིག་ལ་ཤོག་དྲིལ་ཟེར་ད་སྔ་མ་ཤོག་དྲིལ་ཟེར་དེ་དེ་འདུག་ཅིང་ཨ་ནི་གང་ཟེར་ཟེར་ན་རྒྱལ་སྲས་བཟོད་པ་གི་ཨམ་ཅོག་ལ་བར་ལབ་ནས་ཨོ་ཡ། ཨ་ལས་ད་དྲན་སོང་། ད་དྲན་སོང་། ཁོ་ནི་དེ་ཚིག་ད་གིན་དྲན་མེད་སོང་། ངས་ཉི་མ་རྒྱ་མཚན་ཁོ་ལ་ཤོད་རྒྱུ་མི་འདུག་ཨ་ལས། ཡང་ཚིག་དེ་ཡང་དེ་རེད་མི་འདྲ། ཡ་ད་མདོ་གཅིག་ནས་མ་ཚིག་གཅིག་དྲན་པ་གཞན་ཁྱེད་རང་ཚོ་རྣམ་ཐར་ནང་ལྟོས་ད་ཡོད་རེད་ད། དེ་འདྲའི་གང་དེ་ནི་ཁོང་གི་ཨ་མཆོག་ལ་ཤུགས་ཀྱིས་ཤིག་འགྲོ་ཟེར་ནས། ད་ནི་མི་འདོད་པད་མ་ལས་འབྲེལ་ཟེར་ལ། འཆི་མེད་གཉུག་མའི་བཙན་ས་ཟིན་དུ་འགྲོ། ཚེ་ཟད་ལས་ཟད། ཡ་དེ་ནི་ཕྲིན་ལས་འཇུག་པ་ཟད། ཟེར་དེ་འདྲ་གསུངས། ད་ལྟར་འོག་ཚིག་གཅིག་རེད། ད་ངས་དེ་དེ་གསུངས་དུས་གང་དེ་ལམ་སང་ང་རང་ཚོ་རྒྱ་ཆེ་བཟོད་པ་ཧ་འདྲ་ཡིན་ལ་ཅི་གསུང་གི་འདུག་ཟེར་ན། ད་ཁོང་བཞུགས་ཀྱི་མེད། ད་ནི་ཁོང་ཞིང་གཤེགས་ཀྱི་ཡིན་ཟེར། འཆི་མེད་གཉུག་ས་བཙན་ས་ཟིན་དུ་འགྲོ་ཟེར། སྐུ་ལ་ན་ཚ་ཟེར་གཅིག་ག་མེད་པ། སྙུང་གཞི་ཟེར་གཅིག་ག་མེད་པའི་ཐོག་ལ་དེ་དེ་འདྲ་ཟེར། དེ་ནི་རྒྱ་ཆེ་བཟོད་པ་ཡར་ཕྱག་འཚལ། ད་དེ་འདྲ་རྩ་ནས་མ་སོང་ཟེར། ད་ལྟ་དེ་ནས་དངོས་གནས་ཀྱི་བསྟན་པ་མང་པོ་ཅིག་བསྐྱང་དགོས་རྒྱུ་དེ་འདྲ་གི་དེ་ནས་གནང་བ་ཁྱེད་འདི་འདྲ་ཞིང་གཤེགས་དང་འགྲིག་མ་དེ་རེད། ད་ལྟ་དེ་སོང་ད་ཁོང་གི་ཚེ་ཡ་ཟད་པ་ཡིན། དེ་དགུང་ལོ་56་རེད་འདུག་དེ་དགུང་ལོ་ཆུང་ཆུང་རེད། ད་རྙིང་མ་དེ་བསོད་ནམས་མེད་པ་ད་མི་ཚེ་རེད་གོ། ཀུན་མཁྱེན་ཆེན་པོ་དགུང་ལོ་56་གི་ཞིང་གཤེགས་སོང་རེད། ཨོ་ཡ་ད་དེའི་ཐོག་ལ་56་གི་བར་དུ་དཔེ་མེད་ཀྱི་འགྲོ་དོན་ནམ་མཁའ་དང་མཉམ་པ་ཅིག་ཆགས་ས་འདུག་ཨོ་ཡ་ད་ངའི་ཚེ་ཡ་ཟད་པ་རེད་ཟེར། ད་ལོ་བ་རྒད་པོ་ཡིན་ཟེར། དེ་ནས་ད་ལས་ཀ་རྫོགས་སོང་ཟེར། དེ་ནས་འཕྲིན་ལས་ཀྱི་ད་ཁོང་གི་དངོས་སུ་འཕྲིན་ལས་ཀྱི་གདུལ་བྱ་ཐམས་ཅད་ཡང་ད་རྫོགས་པ་རེད། ད་ཁོང་ནི་ཞིང་ཕེབས་འགྲོ་གི་ཡིན་ལ་ད། རྩ་ནས་མ་འགྲིག་ནས་རྒྱལ་སྲས་ཚོགས་པ་ཚོགས་པའི་དཔེ་བརྟན་བཞུགས་ཕུལ་གི་ཡིན། གཅིག་གཅིག་གསོལ་འདེབས་ཕུལ་མཁན་མང་པོ་ཞུས་ཡོད་ས་རེད། ད་ག་བ་ད་འོང་མ་ད་ང་ཞིང་གི་ད་ང་ཞིང་གཤེགས་རྒྱུ་དེ་འདིར་ཞིང་གཤེགས་གི་མིན། བསམ་ཡས་ལ་ཕར་ནས་ཞིང་སོང་ནས། བསམ་ཡས་ཟེར་མཁན་དེ་རྒྱ་གར་གྱི་རྡོ་རྗེ་གདན་དང་གཉིས་སུ་མེད་པ་རེད་གསུངས་སོང་རེད། དེ་དེ་དུས་གང་གྲུབ་ཆེན་མགོན་པོ་གུ་རུ་རིན་པོ་ཆེ་དང་མཁན་སློབ་ཆོས་གསུམ་གྱི་ཞལ་འཛོམས་སོང་། ད་འདི་ཡིན། དེ་ནི་དུ་རུ་དེ་ནི་ཁོ་ར་པར་གདུང་ཁང་ཐམས་ཅད་ཡང་དངོས་གནས་ཀྱི་དེ་ནི་ཁོ་ར་པར་སངས་རྒྱས་ཀྱི་འཇའ་ལུས་སོང་འགྲོ་མགྱོགས་ཀྱི་སྐྱེ་བོ་ཐར་པའི་གི་དེ་རེད། ང་དེ་ཤི་སོང་ན་དེ་ནི་གདུང་ཁང་དེ་གསར་བ་བཟོ་མ་དགོས། གདུང་ཁང་རྙིང་པ་ནང་ལ་དེ་ནི་སྐུ་གདུང་དེ་མེ་ཕུལ་ཤོག་ཟེར་ཏེ་ཕུལ་སྟངས་ཐམས་ཅད་མར་གསུངས། དེ་ནས་མར་ཕེབས་ནས་དེ་ནས་གང་ཟེར་བསམ་ཡས་ལ་ཕེབས་འདུག་བསམ་ཡས་ན་མ་ཐང་ཟེར་མཁན་ཅིག་བྱུང་ཡོད་ས་དེ། ན་མ་ཐང་ཡིན་ན་ཅི་རེད། ཅིག་ཡོད་ས་དེ་དུ་རུ་ཕེབས་འགྲོ་དུས་གང་ལ་ཡང་སློབ་མ་མང་པོ་ཅིག་དུ་རུ་བསྐྱལ་ཏེ། དེ་ནས་ཕར་ལོག་ད་ཁྱེད་རང་ཚོ་དུ་རུ་འོང་མ་དགོས་ཕར་ལོག་འགྲོ། དེ་སློབ་མ་མང་པོ་ཅིག་དེ་ནས་ཕར་བཏང་། དེ་དེ་ལ་བཞུགས། དེ་དེ་ལ་བཞུགས་དུས་གང་དེ་མི་རྟག་འཆི་བ་མང་པོ་ཅིག་གསུངས་ནས། མི་རྟག་ད་ཚེ་མི་རྟག་པ་རེད། ཁྱེད་རང་ཚོ་ཆོས་ཡག་པོ་སྒྲུབ། ཨོ་ཡ་ད་འཇིག་རྟེན་གྱི་བྱ་བ་ལ་ཆོས་ཡོད་མ་རེད། ད་རྒྱུ་མི་འདྲ་གཏམ་མི་འདྲ། མི་རྟག་པ་ཁོ་རང་དེ་བདེན་པ་མང་པོ་ཞིག་གསུངས་འདུག་ད་མི་ཐམས་ཅད་མི་རྟག་པ་རེད། ཁྱེད་རང་ཚོ་ཐམས་ཅད་ཆོས་སྒྲུབ་རུ་མ་གཏོགས་ཀྱི་ཚིག་མིག་གི་དོན་བྱེད་དགོས་མ་གཏོགས། ད་ལྟའི་ཚེ་འདི་གི་བྱ་བཞག་ཐམས་ཅད་ཕན་པ་སྤུ་ཡི་ཙམ་མ་བྱེད་ཡོད་མ་རེད། སྐབས་དེར་སློབ་མ་ཐམས་ཅད་ལ་བཀའ་ཅི་ཟེར་ད་བཀའ་སློབ་ཟེར་ན་འདྲ་གདམས་ངག་ནན་ཏན་དུ་གནང་ནས། དེ་འདྲ་མཛད། དེ་ནས་བསམ་ཡས་ལ་ཕེབས། དེ་བསམ་ཡས་ལ་དེ་ཉི་མ་ཁ་ཤས་ད་དེ་དུས་བར་དུ་ད་རུང་ཀུན་མཁྱེན་ཆེན་པོ་ཅི་ཅི་ག་སྙུང་གི་ཡོད་མ་རེད། ད་སྐུ་ལུས་ཐང་ཐག་ཆོད་ཁོ་ར་པ་ཅི་ཅི་ག་གི་སྙུང་གི་ཡོད་མ་རེད། ད་ཁོ་རང་ཚོ་བླ་མ་ཐམས་ཅད་དེ་དངོས་གནས་ཀྱི་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དད་པ་ཡོད་རེད། བསམ་གྱིས་མི་ཁྱབ་པའི་དད་པ་ཡོད་དུས་སྐད་ཅིག་ལ་རང་དབང་ཡོད་པ་སྐད་ད་ཐམས་ཅད་ཀྱི་དེ་ཧ་གོ་གི་རེད་པ། ཨོ་དེ་འདྲ་རེད། ཡ་ད་དེ་ཡར་སྐབས་དེ་ཡང་ལོ་རྒྱུས་ཆུང་ཆུང་བརྗེད་སོང་རེད། ཨོ་ཀུན་མཁྱེན་ཆེན་པོ་ལོ་7་གྱི་བར་དུ་དེ་ནས་སྐུ་མཚམས་བཞུགས་འདུག་དེ་ཆོས་ཅིག་སྒྲུབ་མི་འགྲུབ་ཅིག་ལ། དངོས་གནས་དགུང་ལོ་7་གྱི་བར་དུ་དེ་ནས་ཁོ་ར་པར་འདི་གང་ཟེར་ཟེར་ན། གཙོ་བོ་དེ་ནས་ཐོད་རྒལ་དང་ཁྲེགས་ཆོད་གཉིས་ཀྱི་སྒང་འོང་དུས་གང་ལ། ཨོ་ཡ་དེ་ནས་ཁོ་ར་པར་ང་རང་ཚོ་གི་ཡིན་ན། ཨོ་ཡ་དེ་ནས་གང་ཟེར་ཟེར་ན། ཨོ་དེ་སྣང་བཞི་དེ་ཚོ་ཅིག་ཅར་དུ་རྫོགས་ནས། ཨོ་ཡ་ཆོས་ཉིད་ཟད་སར་གྱི་དགོངས་པ་ལ་ཉེ་བའི་གི་རྟགས་དཔེ་མེད་ཀྱི་དེ་ནས་ཀུན་མཁྱེན་ཆེན་པོ་བྱུང་ནས། ཐོད་རྒལ་ཁོ་རང་ཡང་ཁོང་རང་མཛད་པ་ཙམ་མ་རེད། ཁོང་རང་གི་ལོ་7་གྱི་བར་དུ་ཐོད་རྒལ་བསྒོམ། ཨོ་ཡ་དེ་ཡིན་དུས་གང་ལ། སྣང་བ་བཞི་དང་། ཨོ་ཡ་དེ་ནས་ཉམས་གོང་འཕེལ་གྱི་སྣང་བ། རིག་པ་ཚེ་རབས་དང་ཆོས་ཉིད་ཟད་སར་གྱི་སྣང་བ་བཞི་ཆ་ཚང་དེ་ནས་ཁོ་ར་མར་ཆོས་ཉིད་ཟད་སར་གྱི་ཀློང་དུ་བྱེད་པའི་བར་དུ་དེ་ལྟ་བུའི་གི་དེ་ནས་ཀུན་མཁྱེན་ཆེན་པོ་དེ་འདྲའི་གི་གྲུབ་པ་ཟེར། ད་དེ་འདྲའི་གི་མཁས་པ་དང་ད་མཁས་པའི་བཤད་ཚར་རེད། དཀའ་བ་སྤྱད་པའི་ལོ་རྒྱུས་བསྡུས་བསྡུས་བཤད་སོང་། ད་མཁས་པའི་ལོ་རྒྱུས་བཤད། འཁོར་སློབ་མ་བསྐྱངས་པའི་ལོ་རྒྱུས་བཤད་ཚར་སོང་། ད་གྲུབ་པ་ཐོབ་ཚར་ནས་ཁོ་ར་ཀུན་མཁྱེན་ཆེན་པོ་དེ་ནས་ཁོ་ར་བར། ཡ་དེ་ནས་ཆོས་ཉིད་ཟད་སར་གྱི་དགོངས་པ་བརྙེས་པའི་གི་རྟགས་སུ་དེ་ནས་ཁོ་ར་ཐིག་ལེ་དང་ཐིག་ཕྲན། ཨོ་ཡ་དེ་འདྲའི་གི་དེ་ནས་ཁོ་ར་པར་ནམ་མཁའ་གང་ནས། ཨོ་ཡ་དེ་འདྲ་བྱུང་བ་རེད། དེའི་རྗེས་ལ་ད་ཞིང་ཕེབས་མཁན་ས། ད་ཞིང་ཕེབས་པའི་འགྲོ་བའི་གནས་སྐབས་སུ་དེ་བསམ་ཡས་ལ་ཕེབས། བསམ་ཡས་ལ་ཕེབས་པའི་དུས་གང་ལ། རྒྱལ་སྲས་བཟོད་པ་ལ་ཡང་ཀུན་དགའ་ཟེར་མཁན་ཅིག་འདུག་ཁོང་གི་སློབ་མ་དཔེ་མེད་ཀྱི་རྩ་བ་ད་དེ་ཚོ་ཁ་ཤས་ཡོད་ས་རེད། ཡ་ད་ང་དེ་ནས་ཅིག་རྣམ་ཐར་ཅིག་ནང་ལ་ཏོག་ཙེ་ཅིག་ད་ཞིང་གཤེགས་རྒྱུ་གི་ཉི་མ་གཅིག་གཉིས་ཀྱི་སྔོན་དེ་ལ་ཅིག་སྐུ་འཆམ་འགྲོ་བ་ཡིན་ན་འདྲ། ཅིག་ཏོག་ཙེ་ཅིག་གི་ཅིག་སྙུང་གཞི་གི་རྣམ་པ་འདྲ་ཉུང་ཉུང་ཙེ་ནས། ད་དེ་ཚོ་ཐམས་ཅད་ང་རང་ཚོ་ཐམས་ཅད་ལ་ད་མི་རྟག་པ་བསྐུལ་རྒྱུ་གི་དོན་གྱི་རེད་བ། ཨོ་ཡ་དེ་འདྲའི་ཏོག་ཙེ་ཅིག་གི་དེ་ནས་ཉམས་ཙམ་ད་ང་ཞིང་ཕེབས་ཀྱི་ཡིན་ཟེར། ད་ང་འགྲོ་རན་སོང་། དེ་ཁྱེད་རང་ཚོ་ཐམས་ཅད་ད་འདི་ནས་ཕར་སོང་། ཁོ་སྒྱུ་ལུས་གོག་པོ་དེ་གཡུག་རན་ཚར་ཡིན། ད་ཁྱེད་རང་ཚོ་ཐམས་ཅད་དེ་ནས་ཁོ་ར་ཕར་རྒྱུགས་ཟེར། དེ་སློབ་མ་ཐམས་ཅད་རྒྱལ་སྲས་བཟོད་པ་གི་ཕྱག་ལ་སྐུ་གྱིས་ང་ཚོ་འགྲོ་མི་དགོས། ཁྱེད་ཞིང་གཤེགས་དུས་གང་ལ་གཤེགས་ས་དེ་ང་ཚོ་བསྡད་ཆོག་ག་ཅིག་དེ་ནས་དཔེ་འུ་ཐུག་ཆེ་བོ་རྒྱབ་དུས་གང་ལ། ཡ་ཡ་ཨ་ན་ཁྱེད་རང་ཚོ་སྡོད། ཁྱེད་རང་ཚོ་མཉམ་པར་ཞོག་ཉམས་ལེན་དེ་ནས་སེམས་ལ་བཞག་ནས་མཉམ་པར་བཞག་ནས་དེ་ནས་སྡོད་ཤོག་ད་དེ་ངའི་སྒྱུ་ལུས་གོག་པོ་ཁྱེད་རང་ཚོ་ང་ལ་སྐྲག་དགོས་རྒྱུ་ཅི་ག་མེད། ཁྱེད་རང་ཚོ་ཞེད་དགོས་རྒྱུ་མེད། ཨོ་ཡ་དེ་ཁྱེད་རང་མ་དང་ཁྱེད་རང་ཐམས་ཅད་མཉམ་པར་བཞག་ནས་སྡོད། དེ་ནས་ཁོང་སྐད་མ་རྒྱག་ཨ་ཏྲ་འོ་ཏྲི་མ་རྒྱབ་ཟེར། ཁྱེད་རང་ཐམས་ཅད་དེ་མཉམ་པར་ཞོག་ཨོ་ཡ་དེ་ནས་ཁོང་དེ་ནས་སྒྱུ་ལུས་གོག་པོ་དེ་བོར་གིན་ཟེར། འདི་འདྲ་ཅིག་ནས་ཅིག་བཞུགས་སྲོལ་བྱས། དེ་ནས་ངས་ད་ལྟ་གང་དུ་བསམ་གཏན་ང་ཚོ་ད་ཁོ་ར་ ལྐོག་ཟ་དང་ཅི་བྱེད་ག་བ་དེ། དེ་གང་བྱེད་ག་སྙིང་རྗེ་ཅུང་ལྐོག་ཟ། ཨ་ལེ། ཨོ་ཡ་ཡ། དེ་ཀོ་ཀོ་པར་རུ་ཆག་པ་རེད། ད་ལྟ་མ་ཚར་གོང་གོང་རེད་ཤག་ཨོ་ཡ། དེ་དེ་འདི་གང་དེ་ཀུན་མཁྱེན་ཆེན་པོ་ད་ལྟ་འདི་སེམས་ཉིད་ངལ་གསོ་འདི་གང་ཟེར་བསམ་གཏན་འདི་སེམས་ཉིད་ངལ་གསོ་གི་བཞུགས་སྟངས་དང་དེ་འདྲ་བྱས་ནས་དེ་ནི་ད་ལྟ་བསམ་གཏན་ངལ་གསོ་རེད། ཨོ་ད་དེ་འདྲ་བྱས་བཞུགས་ནས་དེ་དེ་འདྲ་བྱས་བཞུགས། ད་ད་ལྟ་སྐུ་པར་སུ་ལ་ཕྱག་གཉིས་འདི་ར་མ་བཞག་དུས་གང་ལ་ཨོ་ཡ་སེམས་ཉིད་ངལ་གསོ་གི་དེ་ནས་བཞུགས་སྟངས་དེ་རེད་འདུག་དེ་དེ་འདྲ་གང་ཟེར་སྤྱན་འདི་ར་བར་སྣང་གི་ནས་ཅུང་ཟད་ཅིག་ཞལ་ཡར་གདངས་ཀྱི་འདུག་དེ་འདྲ་དེ་གང་དེ་ཐག་སེ་ཞིང་བཞག་སོང་། ཨོ་ཡ། དེ་ནི་ཁོང་ཚོ་ཐམས་ཅད་གནམ་རྡིབ་མཁན་ནང་བཞིན་གྱི་སྡུག་བསྔལ་ས་སྐྱེས་འགྲོ་བའི་གི་དེ་ནི་དངོས་གནས་ཀྱི་དེ་འདྲ་བྱུང་། དེ་མ་ཐག་ཏུ་དེ་ནི་སྐབས་རབ་ང་རང་ཚོ་ཡིན་ན་ཁོང་གི་དེ་ནི་སངས་རྒྱས་ཀྱི་བའི་དེ་ནི་དཀར་ཕྱོགས་ཀྱི་ལྷ་ཐམས་ཅད་མ་བཟོད་ནས་ས་ལེབ་མ་དེ་ཡོམ་ནས་ང་རང་ས་འགུལ་བརྒྱབ་འདུག་ཨོ་ཡ། དེ་ནི་ནམ་མཁའ་ནས་ཆར་བབས། ཨོ་ཡ། དེ་ནི་མེ་ཏོག་གི་ཆར་བབས། འཇའ་ཚོན་གྱི་དེ་ནི་སྐུད་པ་གུར་ཕུབ། བསམ་གྱིས་མི་ཁྱབ། དེ་ནས་དགུན་ཁ་ཟླ་བ་12་པ་ཟེར་དུས་གང་ལ་དཔེ་མི་གི་གྲང་མོ་གྲང་མོ་རེད་བ། བསམ་ཡས་སོགས་ལ་དཔེ་གྲང་མོ་ཁོ་ཟླ་བ་གཉིས་པ་གསུམ་པ་ལ་ད་རུང་རྩྭ་སྐྱེས་ཡོད། དེང་སང་རྩྭ་ཡར་སྐྱེས་ཡོད་མེད་དེ་འདྲ་བྱས། དེ་འདྲ་གི་དུས་སུ་དེ་ནས་འཁྱག་ཐམས་ཅད་ཞི། རྩྭ་ཡར་སྐྱེས། ཤིང་ཏོག་ཐམས་ཅད་ལོ་མ་སྐྱེས། དེ་འདྲ་གི་རྟེན་འབྲེལ་ཆེ་བ་བྱུང་རེད། དེ་ནས་སྐུ་གདུང་འདི་ད་ཁོང་རང་གསུང་མཁན་ནང་བཞིན་བྱས་ནས་དེ་ནས་བླ་མ་གང་སོང་དེ་ནས་སྐུ་གདུང་འདི་སྔོན་མ་གི་རྒྱལ་བ་གོང་མ་རྣམས་ཀྱི་ཞིང་གཤེགས་ས་གི་དེ་སྐུ་ཐང་ནང་ལ་ཡར་གདུང་ཕུལ་འོང་དུས་སྐབས་གདུང་ལྔ་ཆ་ཚང་བྱུང་འདུག་བ། ཤ་རི་རམ་དང་བ་རི་རམ་ཉ་རི་རམ། གདུང་འབྱུང་ས། ད་དེ་ཚོ་དངོས་གནས་བསམ་ན་ང་ཚོ་དཔེ་གོ་དགོས་འདུག་བ། བླ་མ་གྲྭ་པ་ཚོ་དངོས་གནས་ཀྱི་ཐོད་རྒལ་ཟེར་མཁན་གྱི་ལམ་ཡག་པོ་ཅིག་ཁྲེགས་ཆོད་ལམ་ཡག་པོ་བསྟེན་ན། བཤད་པ་ནང་བཞིན་གཞུང་གི་བཤད་པ་ནང་བཞིན་དངོས་སུ་དེ་ནི་འབྱུང་གི་ཡོད་ལ། ཀུན་མཁྱེན་ཆེན་པོ་གདུང་ལྔ་ཐམས་ཅད་བྱོན། བྱོན་ས་ཐམས་ཅད་དབུ་ནས་བྱོན་རྒྱུ། སྙིང་ག་ནས་བྱོན་རྒྱུ། མཁལ་མ་ནས་བྱོན་རྒྱུ། སྒོང་ཚིགས་ནས་བྱོན་རྒྱུ། དེ་ཚོ་ཐམས་ཅད་ཀྱི་རྟགས་དེ་གཅིག་ལ་མ་ནོར་བ་ཆ་ཚང་ཀུན་མཁྱེན་ཆེན་པོ་དེ་འདྲ་བྱུང་བ་དེ། དེ་ཡིན་དུས་གང་ད་ལྟ་བར་དུ་ཡང་ཀུན་མཁྱེན་ཆེན་པོ་གི་དབུ་ཀླད་ཀྱི་རིལ་བུ། ད་ལྟ་བར་དུ་ཡང་ཀུན་མཁྱེན་ཆེན་པོ་གི་རིང་བསྲེལ་ང་རང་ཚོ་མཇལ་རྒྱུ་ཡོད་པ་རེད། ཨོ་ཡ། དེ་ནས་ད་ལྷག་པར་དུ་ཀུན་མཁྱེན་ཆེན་པོ་གི་བྱིན་རླབས་མང་པོ་ཅིག་འབྲུག་ལ་ཡོད་རེད། ད་ཐང་བུམ་ཐང་ལ་ད་ལྟ་གང་དེ་དེ་བུམ་ཐང་གི་དེ་ཀུན་མཁྱེན་ཆེན་པོ་དགོན་པ་དེ་རྒྱལ་ས་དགོན་པ་དེ་མིང་གང་ཟེར་རེད། བུམ་ཐང་མ་འོག་དེ་ལ་དགོན་པ་ཅིག་ཡོད། ཨོ་དེ་དགོན་པ་ནང་ལ་ཡོད། ད་ལྟ་ཀུན་མཁྱེན་ཆེན་པོ་གི་ཕྱག་གི་ཕྱག་དམ་ཡོད་རེད། ཀུན་མཁྱེན་ཆེན་པོ་གི་འདམ་སྒྲུབ་ཀྱི་པར་ཡོད། ད་དེ་ནང་དཔེ་མཇལ་རྒྱུ་རེད། ང་ཐུར་མཇལ་འགྲོ་ཡིན། མཁན་པོ་ཟླ་ཟེར་པོ་ཅིག་བཏང་སོང་། ཨོ་ཡ། ད་དེ་ལ་ཡོད། མ་གཞི་དེ་འབྲུག་དེ་ལ་དཔེ་མི་གི་དེ་ནས་སྐོར་པད་མ་གླིང་པ་ལ་སོགས་པ་དང་དེ་ཚོ་གི་དེ་ནས་གཏེར་བུམ་དང་དེ་བསམ་གྱིས་མི་ཁྱབ་མཇལ་རྒྱུ་ཡོད། ད་དེང་སང་ང་རང་ཚོ་བོད་དེ་དཔེ་མི་ཆག་ཉམས་ཆེན་པོ་བྱུང་རེད་བ། འབྲུག་དེ་མངའ་བདག་རིན་པོ་ཆེ་བཀའ་དྲིན་གྱིས་ད་ལྟ་བར་དུ་ཅིག་ཆག་ཉམས་ཞུ་མ་བྱུང་རེད་བ། དེ་ཡིན་དུས་གང་ལ་དེ་འདྲ་གི་དེ་ནས་སྐོར་དཔེ་མི་གི་གནས་རྩ་ཆེན། གནས་མ་ཉམས་པ། རྟེན་མ་ཉམས་པ། ཨོ་གཏེར་རྫས་མ་ཉམས་པ། ད་ལྟ་ང་ཚོ་ལྷ་ལུང་ལ་དཔེ་མང་པོ་ཡོད་རེད་ཟེར། ཡང་པད་ཚལ་གླིང་སྤྲུལ་སྐུ་ཟེར་གྱི་ཁོང་ཚོར་པད་མ་གླིང་སྤྲུལ་སྐུ་རེད་པས། པད་ཚལ་གླིང་ཟེར་མཁན་ཅིག་སྐུ་ཤ་རྒྱགས་པ་ཅིག་བ། འབྲུག་པ། སུ་རེད། རེད་ལ། ད་ཁོང་ལ་གཏེར་བུམ། གཏེར་གྱི་རྟེན་རྫས་ཧ་ལས་པ་འདུག་དེ་བླ་མ་ཡག་པོ་ཞེ་པོ་ཅིག་འདུག་དགེ་སློང་དཀར་པོ་ངེད་གཉིས་ལ་ཐམས་ཅད་མར་ཀློག་ནས་བསྟན་ཟེར། ཁྱེད་ཚང་ཧ་གོ་བས། ཨོ་བསྟན་འཛིན་གུ་རུ་དེ་ཚོ་བྱིན་རླབས་ཆེན་པོ་མ་འདྲ་བ་དེ་འདྲ་འདུག་ཨོ་ཡ། དེ་ཡིན་དུས་གང་ད་དེང་སང་དངོས་གནས་གཏེར་ཆེན་དངོས་གནས་ཀྱི་དེ་ནི་ཕུར་པ་ཚོ་ད་ལྟ་དབྱངས་ཐང་རིན་པོ་ཆེ་ཁོ་རང་གི་མདོ་མང་གཏེར་ཆེན་གྱི་གཏེར་ཕུར་བསམ་གྱིས་མི་ཁྱབ། གུ་རུ་རིན་པོ་ཆེ་གི་དེ་འདྲ་ཅིག་ད་དེ་ན་ཡིན་འབྲུག་པ་དེ་འདྲ་མང་པོ་ཡོད། ཨོ་ད་དེ་ཡིན་དུས་དེ་ནི་ད་ངའི་སྐད་ཆ་གང་རེད། ད་ཡང་འདི་འདྲ་མི་འདྲ་ཅིག་སྐད་ཆ་དེ་འཆོལ་འགྲོ་འདུག་ད། ཆང་ནི་ཙམ་འཐུང་མེད་དེ་སྐད་ཆ་དེ་ཆང་འཐུང་གི་ན་ཡིན་ཆགས་འདུག་ད་རང་ཡང་། ཡ་ད་དེ་འདྲ་རེད། དེ་དེ་འདི་ཨོ་ཡ་དེ་ད་ང་ཀུན་མཁྱེན་ཆེན་པོ་གི་དེ་ནས་ད་གང་ཟག་གདུང་ཚོ་ནང་ལ་ཡང་དངོས་གནས་ཀྱི་ད་ལྟ་ང་རང་ཚོ་གི་སྐུ་གདུང་འབར་བ་ནང་ལ་གསུངས་པ་ནང་བཞིན་དང་རྫོགས་པ་ཆེན་པོ་རྩལ་རྫོགས་དང་སྐུ་གདུང་འབར་བ་ནང་ལ་གསུངས་ཀྱི་རུང་ལྷག་པར་དུ་སྐུ་གདུང་འབར་བ་ནང་གསུངས་པ་ནང་བཞིན་ཅིག་གི་གདུང་གི་རྟགས་ཆ་ཚང་བ་ཅིག་དེ་འདྲ་བྱུང་ཡོད། དེ་དུས་གང་དེ་འདི་ད་ལྟ་བར་དུ་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དངོས་གནས་ཀྱི་དེ་ནས་ང་རང་ཚོ་ཨོ་ཡ་དེ་ནས་མཛད་པ་དང་འཕྲིན་ལས་དང་ད་ལྟ་རྒྱུན་མ་ཆད་པ་དེ་འདྲ་ཡོད། ད་ཀུན་མཁྱེན་ཆེན་པོའི་གི་དེ་ནས་དངོས་གནས་ཁོང་རང་གི་ཡོན་ཏན་བཤད་དུས་གང་ལ་འདི་གི་དེ་ནས་འདི་ད་ང་བློ་ལ་འགྲོ་གི་མེད། ངས་དེ་ནས་ཡི་གེ་ཅིག་བྲིས་བཞག་ཡིན། དེ་ཚོ་མ་ཡག་ག་མི་འགྲོ། འདི་ད་ལྟ་ང་རང་ཨ་ལགས་བླ་བླ་ཆོས་གྲུབ་ཀྱི་དེ་ནས་ཁོང་གི་ནང་འདི་ལ་དོན་དམ་དགོངས་པའི་གསང་མཛོད་ནང་ནས་བརྡོལ། ཀུན་རྫོབ་འཁྲུལ་སྣང་རྫུན་ཕུག་ཕྱི་ནས་རྡིབ། བློས་བྱས་གཉིས་འཛིན་རི་མོ་དབྱིངས་སུ་ནུབ། བློ་འདས་གཉུག་མའི་རིག་པ་དེ་ནས་ཤེས་ཐོག་སླེབས་གསུངས་འདུག་ད་དེ་དངོས་གནས་ཀྱི་དཔེ་བྱིན་རླབས་ཆེ་བོ་འདུག་ཀུན་མཁྱེན་ཆེན་པོའི་གི་ད་ང་རང་དབྱིན་ཇི་སྐད་ན་ཀོ་ལི་ཊི་འདྲ་བོ། ཀུན་མཁྱེན་ཆེན་པོའི་གི་ཅིག་མཚན་ཉིད་འདྲ་བོ་ཞིག་ག་འདྲ་རེད་ཟེར་ན། དོན་དམ་དགོངས་པའི་གསང་མཛོད་ནང་ནས་བརྡོལ། དངོས་གནས་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གྱི་དེ་ནས་ཉམས་ལེན་གནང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 ་འོང་དུས་གང་ལ། ཨོ་ཡ་དེ་ནས་དེ་ཨོ་ཡ་དེ་ནས་ཀ་དག་དང་ལྷུན་གྲུབ་ཀྱི་དེ་ནས་སྐོར་ཉམས་ལེན་གྱི་བྱེད་འོང་དུས་གང་ལ་རིག་པ་རང་གི་དེ་ནས་ནང་ནས་དེ་ནས་ཀློང་རྡོལ་དུ་སོང་ནས། དོན་དམ་དགོངས་པའི་གསང་མཛོད་ནང་ནས་བརྡོལ་ཟེར་ཏེ། དངོས་གནས་ཀྱི་ཆོས་ཐམས་ཅད་མཛོད་བདུན་ལ་སོགས་པ་ཡབ་བཞི་ལ་སོགས་པ། ཨོ་ཡ་དེ་འདྲ་ཐམས་ཅད་དེ་དེ་ནས་ཁོ་ར་པ་ཀུན་མཁྱེན་ཆེན་པོ་གི་དགོངས་གཏེར་གྱི་ཚུལ་དུ་ཨོ་ཡ་དེ་འདྲ་གི་དེ་ནས་ཐོལ་རེད་ཟེར། ཀུན་རྫོབ་འཁྲུལ་སྣང་རྫུན་ཕུག་དབྱིངས་སུ་རྡིབ། ད་འཇིག་རྟེན་ཚེ་འདིའི་བྱ་བཞག་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ལ་སོགས་པ་ཐམས་ཅད་ལ་ནི་ཆུ་མིག་གི་ཐལ་བ་ནང་བཞིན་དོར་བྱས་ཏེ་ཅི་ཅི་ག་བརྩི་གི་མ་རེད་ཟེར། ད་རུང་རྣམ་ཐར་སྙན་པོ་གཅིག་ཡོད། ང་ཡང་དེ་དེ། ཀུན་མཁྱེན་ཆེན་པོ་འདི་འདྲ་རེད་ཟེར་དོ། ང་རང་ང་ལ་བྱེད་རབས་བཏང་རབས་མ་ཡིན་ཏེ། ང་རང་མི་དེ་དཀོར་འཛེམ་བྱེད་དཀོར་ལ་དགའ་བོ་ཡོད། དེ་ཡིན་དུས་གང་ལྷག་པར་དུ་ཡང་དཀོར་དེ་ཅི་འདྲ་འདུག་ཟེར་ན། ཅིག་དངོས་གནས་ཀྱི་མི་དཔལ་འབྱོར་ཡོད་མཁན་ཕྱུག་པོ་འདྲ་བོ་ད་ཕྱི་རྒྱལ་ཚོ་ཡིན་ན་རེད། འདས་ཚོ་ཡིན་ན་ཅིག་ཕྱུག་པོ་ཚོ་གི་ཅིག་བལྟས་ན་དགའ་སྣང་རེ་ཡོང་། ད་དེ་ཅིག་དངོས་གནས་ཅིག་བལྟས་ན་ཁོ་རང་འགྲོ་ས་བཟང་པོ་རེད། ང་ཕན་ཐོགས་ས་རེད། ཅིག་བལྟས་ན་ཡང་འགྲིག་ས་རེད། དུས་རྒྱུན་ལྟོགས་ལ་ལྟོགས་ལྟོགས་ཤར་གི་འདུག་མི་སྤྲང་པོ་འདྲ་བོ་དང་ང་རང་ཚོ་སྤྱི་བཏང་གི་སྐྱེ་བོ་ལ་དེ་བལྟས་ན་དཔེ་སྡུག་པོ་འོང་འདུག་ང་ཁ་ད་དེ་ངས་མང་པོ་ཀློག་ཡིན། ད་མཛོ་དེ་ང་བློ་རང་ཆགས་ཡོད་རེད། མཛོ་མོ་ད་མང་པོ་ཅིག་ཀློག་ཡིན། གསེར་གྱི་ཨ་ལོང་ཀློག་ཡིན། ད་མང་པོ་ཅིག་ཀློག་ཡིན། ཡང་ཁ་ཤས་ཨུ་ཚུགས་རྒྱབ་ཡིན་གཅིག་མིན་གཅིག་ཞུ་བྱེད་ཟེར་དེ་ཉར་བསྡད་མ་དེ་སྐྱིད་པོ་མི་འདུག་ལྷག་པར་དུ་ཡང་ང་རང་ཚོ་འོམ་ལོ་རོང་ཚོ་མི་ཚོ་དཔེ་དཀའ་ལས་རྒྱབ་ནས་ད་དངོས་གནས་དེ་རིང་འདིར་ཁྱེད་ཚོ་ལས་ཀ་མང་པོ་བཏགས་ཅན་འདིར་སླེབས་བསྡད་ཡོད་རེད། ཨོ་ཡ་དེ་ནས་གྲོང་པ་གཅིག་ལ་ང་རང་ཚོ་ཡི་དུད་འགྲོའང་ཡོད་རེད། ཞིང་ཁའང་ཡོད་རེད། ད་ཅིག་དངོས་གནས་ར་ནི་དེ་ཡང་ཅིག་ཚོང་རྒྱག་དེ་ནི་མི་ཐམས་ཅད་ལས་ཀ་གི་བྲེལ་བོ་བྲེལ་བོ་བྲེལ་བོ། དེ་ནི་ཡོང་ཁུངས་ནས་འདུག་སྟེ་ཉིན་གང་ལས་ཀ་བྱས་ནས་སྒོར་མོ་600་700་ཅིག་མ་ལག་པ་ཐམས་ཅད་འབར་ཤག་འགུལ་ཤག་སོང་། དེ་ནང་བཞིན་དབྱར་རྩྭ་གང་ཟེར་འདི་ང་རང་ཚོ་ཡ་གི་ནི་ཀ་ཀྲུག་གེ་དང་ས་ཏུ་གེ་དང་ད་གང་རེད། སྤང་སྤོས་ལ་སོགས་པ་འཐུ་དུས་གང་ལ་དེ་ནས་ཆུ་ཆར་བ་ནང་ལ་དཀའ་ངལ་རྒྱབ་ལག་དེ་ནི་ཉི་མ་རེ་ལ་སྒོར་མོ་སྟོང་ཕྲག་རེ་རེ་ཙམ་མ་འོང་བ། དེ་ཚོ་ཐམས་ཅད་ང་ཚོ་ཅིག་སྤྲད་སྟོང་རེ་རེ་ལྔ་རེ་དྲུག་རེ་དང་དེ་ང་ནི་དངོས་གནས་སྐྱིད་པོ་རྩ་ནས་མི་འདུག་ལྷག་པར་དུ་མདང་སང་འདིར་བསྡད་ནས་རྒན་གོག་ཚོ་ཐམས་ཅད་ལ་བ་ཏ་ཟེར་གི་ཅིག་ཟླ་བ་ལོ་རེ་རེ་ལ་སྟོང་ཕྲག་20་30་རེ་རག་གི་ཡོད་ས་རེད། དེ་ནང་ལ་ཡང་ང་ལ་90000་དེ་འདྲ་འདུག་ང་རྩ་ནས་རང་སྐྱིད་པོ་མེད། རྩ་ནས་མི་དགོས་ལབ་ནས་རྩ་ནས་ཁ་ཉན་པོ་འདུག་ཁ་ཤས་དེ་ངས་མང་ཆེ་ཀློག་གི་ཡོད། དེ་ཡིན་དུས་གང་ལ་ང་ཚོ་ནི་ང་རང་འདྲ་བོ་ཡིན་ན་དེ་འདྲ་རེད། ཕྱུག་པོ་ཆེ་བོ་ཅིག་གིས་བལྟས་ན་བསམ་མཁན་འདྲ་བོ་ཅིག་རེ་བ་བྱེད་ཡག་ཡོང་གི་འདུག་ཨོ་ཡ་ཅིག་སྐྱོ་བོ་དང་མེད་པོ་འདྲ་བོ་དེ་འདྲ་དང་ད་མེད་མཁན་ཚོ་བལྟས་ན་རྩ་ནས་དགའ་གི་མི་འདུག་ད་དེ་ཕར་ཀློག་དགོས་རེད་བསམ་གྱི་མ་གཏོགས་དེ་འདྲ་ཡོང་གི་མི་འདུག་དེ་ཅིག་ཅི་ཟེར་དགོས་རེད། ལྟོགས་ལ་བྱེད་ས་ཅིག་ནི་སྤྲད་ཀྱི་མི་འདུག་མི་དགོས་ཟེར་མཁན་ཅིག་ལ་ཨུ་ཚུགས་སྤྲད་གི་ད་དེ་འདྲ་ཞིག་འདུག་བ། ང་རང་ཚོ་ལུང་པ་ཁོ་རང་དེ་འདྲ་རེད། ད་ཀུན་མཁྱེན་ཆེན་པོ་དེ་ཡ་མཚན་ཞེ་པོ་ཅིག་རེད་འདུག་ཀུན་མཁྱེན་ཆེན་པོའི་མཛད་པ་ང་དེ་ལྟ་དུས་སྒང་ལ་ཡ་མཚན་བསམ། ཀུན་མཁྱེན་ཆེན་པོ་གི་མཛད་པ་ཅི་རེད་ཟེར་ན་ཕྱུག་པོ་གཅིག་གི་རྟ་དང་མཛོ་དང་གསེར་དང་དངུལ་ཟངས་ལྕགས་ཕུལ་ན་ཡང་འོ་ཡ་ཡ་ཟེར་བཞེས་བཞག་རེད། ཀུན་མཁྱེན་ཆེན་པོ་ད་སྐུ་ཚེ་འདི་དཔེ་འདྲེ་སྟོན་ཆེ་བོ་ཡོད། ཡ་ཡ་ལས་བཞག་པ་རེད། ཐུགས་རྗེ་ཆེ་ཟེར་མཁན་འདྲ་བོ། དེ་ལ་ཕར་ལ་བསྙེན་པ་གནང་མཁན་འདྲ་བོ། འབྲུག་པ་ཆོས་སྐད་ཅིག་དྲག་ཤོས་ཆེན་པོ་ཟེར་ན་ཅི་ཟེར། ཆ་ཆ་ཟེར་ཡག་ཅིག་ཕུལ་དགོས་རེད། ཆ་ཆ་ཅིག་མར་ལ་ཕབ་ན་གསོལ་རས་ཟེར་མར་ཅིག་གནང་བ་རེད་བ། འབྲུག་པ་ཚོ་ཡིན་ན་རྒྱལ་པོ་ཟེར་འགྲོ་ན་བླ་མ་ཟེར་ཡང་ཉེ་ཉེ་ཞིག་ཡིག་གོག་ཅིག་ལ་བླུགས་མར་ཅིག་སྤྲད་ག་ཅིག་དུས་ཚོད་འདྲ་སེ་འདྲ་རླུང་རྟ་མ་རྒྱུག་དུས་རླུང་རྟ་ཡག་པོ་རྒྱུག་དུས་ཡང་ཏོག་ཙམ་མང་རེད། དེ་ཀུན་མཁྱེན་ཆེན་པོ་དེ་འདྲ་ལུགས་སྲོལ་རྩ་ནས་མ་རེད། རྩ་ནས་ཕྱུག་པོ་ཆེན་པོ་རྟ་མཛོ་གསེར་དངུལ་ལབ་ན་ཐུགས་རྗེ་ཆེ་གསུང་རྒྱུ་ལོ་རྒྱུས་མེད་རེད་ཟེར། ཨོ་ཡ་བསྙེན་པ་གནང་རྒྱུ་ད་ག་ཅི་ག་ལོ་རྒྱུས་ཁོ་རང་ཚོགས་བསགས་པ་རེད། མི་དོན་དག་མ་རེད། ཁོ་རང་ཚོགས་བསགས་པ་རེད། རྡོ་རུས་རིན་པོ་ཆེ་འདྲ་བོ་ཅིག་ཡོད་ས་རེད། ད་མི་སྤྲང་པོ་རྩ་ནས་མེད་མཁན་གྱི་ཟ་རྒྱུ་མེད་འཐུང་རྒྱུ་མེད་གོན་རྒྱུ་མེད་མཁན་ཡིན་པའི་རྒན་མོ་མེད་རྒན་པོ་སྐོར་དཔེ་སྤྲང་ད་འདི་ལག་པ་ལ་ད་ཅིག་ཟ་ཕོད་ས་རེད་བས་འཐུང་ཅིག་ཕོད་ས་རེད་བསམ་རྒྱུ་འདྲ་ཅིག་ཡོད་ན། དེ་གི་ཅིག་ཞལ་ལག་ཅིག་ཕུལ་བྱུང་ན་དགའ་དགའ་ཅིག་མཆོད་བཞག་རེད། ཁོས་ཚོགས་བསགས་པ་རེད། ངས་མ་ཟས་ན་འགྲིག་གི་མ་ཁོས་ཚོགས་མི་བསགས་ངས་བསགས་པ་རེད་བསམ། ཀུན་མཁྱེན་ཆེན་པོ་དེ་འདྲ་རེད། ད་ལྟ་དགོངས་པ་ཆེན་པོ་དངོས་གནས་ནམ་མཁའ་དང་གཏོགས་པ་ཀུན་རྫོབ་འཁྲུལ་སྣང་རྫུན་རིས་ཕྱི་ནས་རྡིབ་ཟེར་གི་རྒྱུ་མཚན་དེ་འདྲ་རེད་དོ། ཀུན་མཁྱེན་ཆེན་པོའི་དགོངས་ང་ཚོ་དེ་འདྲ་མི་འདུག་བ། མི་མེད་མཁན་ཅིག་བལྟས་ན་དཔེ་སྐྱིད་པོ་མི་འདུག་མཚན་གཉིད་ཡ་བྲོ་ས་མ་རེད་བསམ་བསམ་འགྲོ། ཨོ་ཡ་ཁོར་ཕར་ལོག་དགོས་ཀྱི་རེད་མ་གཏོགས་དེ་ཡང་ང་རང་ཚོ་རེ་དོགས་རེད། ཨོ་ཡ་ཕྱུག་པོ་ཆེན་པོ་འདྲ་བོ་དང་རྫིག་པོ་ཚོ་ཅི་མ་རོགས་པ་བྱས་ན་འགྲིག་ས་རེད། ང་ལ་དགོན་པ་དང་གྲྭ་པ་དང་ཕན་ཐོགས་འོང་ས་རེད། ཁོ་ཚོ་ནི་སྟེར་རོགས་བྱེད་ཀྱི་མ་རེད། ཁོ་ཚོ་ནི་ང་ཚོ་འདི་བྱེད་ཀྱི་མ་རེད། ལྷག་པར་དུ་རྒྱ་མི་ཚོ་ལྟོགས་ལ་བཤད་ན་དེ་སྒོར་ཏོག་ཅིག་རག་གི་མ་རེད། ཡིན་ན་མ་ཡིན་ལྟོགས་པོ་བཤད་མ་མྱོང་ཨ། རྒྱུ་འབྲས་ཐོག་ནས་སྐད་ཆ་རྩ་བ་ཉིད་ནས་བཤད་མ་མྱོང་། ཨོ་ཡ་མི་གཅིག་ལ་ཡིན་ན་ཡང་ཅིག་རྒྱུ་འབྲས་ད་ལྟ་ང་ལ་སློབ་མ་10་20་ཅིག་ཁྱེད་རང་ཚོ་ངོ་ཤེས་རེད། ད་ལྟ་རང་ཁ་པར་རྒྱབ་མི་གཅིག་ལ་ཁྱོད་ང་སྒོར་མོ་སྤྲད་རོགས་ཟེར་གི་ལབ་མ་ནས་ཁོ་རང་ཚོ་སྤྲད་ན་སྤྲད་རེད། ཡིན་ན་ཡང་སེམས་ནང་ཟེར་བ་ད། འདི་ལྟ་ཅིག་ཕྱུག་པོ་དེ་གཅིག་ལ་སྤྲད་ན་ཕན་ས་རེད་ཨ་བསམ་རྒྱུ་འདྲ་བོ་ཅིག་ག་བ་ག་བ་ཁོ་ཚོ་དེ་ཡང་སྤྲད་རོགས་བྱེད་མི་འདུག་ཁ་ཚ་རེ་རྐུབ་དེ་ལ་མི་བྱེད་དེ་ཁོང་ཚོ་གི། ད་དེ་མི་དགོས་བསམ་གི་ཚུལ་སྤྲད་གི་འདུག་དེ་ཀུན་མཁྱེན་ཆེན་པོ་དེ་ང་ཚོ་དེ་དཔེ་དགོངས་འཇུག་ལོག་རེད་འདུག་ཕྱུག་པོ་ཆེན་པོ་ལ་ཡང་ངོ་སོ་མི་མཛད། སྤྲང་པོ་ལ་ཡང་དེ་ནས་ཁུར་པར་འདི་མི་མཛད་ནས་དེ་ཚོ་དངོས་གནས་ཕན་ཐོགས་ཡོད་རེད། ད་ང་ཚོ་དེ་ལེན་ན་ཡིན་ན་ཕན་ཐོགས་བྱེད་ཐུབ་ས་མེད་ཡིན་གྱི་རེད་བ། རང་བློ་ཡིས་མི་ལྕོགས་རེད་བ། མི་དགོས་བསམ་གི་འདུག་ཨོ་ད་དེ་རེད། དེ་ནས་བློས་བྱས་གཉིས་འཛིན་རི་མོ་དབྱིངས་སུ་འགྲོ་ཟེར། ད་བློ་ཡིས་བྱས་པའི་གི་དེ་ནས་གཉིས་འཛིན་གྲུབ་མཐའི་གི་རྟོག་པ་ཐམས་ཅད་དེ་དབྱིངས་སུ་གྲོལ། ཨོ་ཡ་བློ་འདས་གཉུག་མའི་རིག་པ་གཤིས་ཐོག་ཕྱིན་ཟེར། ད་ཁོ་རང་ཡང་ཆོས་ཉིད་ཟད་སར་གི་ཀློང་ལ་ཐེབས་སོང་རེད་ཟེར། ད་ནི་ཀློག་པ་ཆོས་གྲུབ་ཀྱིས་དེ་འདྲའི་གི་ཀུན་མཁྱེན་ཆེན་པོ་ལ་བསྟོད་ར་ཞིག་དང་ད་འདི་ང་དཔེ་ཅིག་དངོས་གནས་ཧ་ལས་པ་ཅིག་དེ་འདྲ་རེད། དེ་ལྟ་བ་ཡས་བབས་ཐེག་པའི་ཡང་རྩེར་ཕྱིན། ཨོ། སྤྱོད་པ་མི་འཛེག་དེ་ནས་སོ་ཐར་བསླབ་གསུམ་ལྡན་གསུངས་འདུག་ཀུན་མཁྱེན་ཀློང་ཆེན་ལ་ལྟ་བ་མཐོ་མི་མཐོ་ནམ་མཁའ་ནང་བཞིན་མར་བབས་འོང་གི་འདྲ་གི་མ་གཏོགས་རེད་རེད་བ། མཛུབ་བདུན་ཚོ་གཅིག་བལྟས་དུས་གང་དངོས་གནས་བར་སྣང་གི་ནི་མར་བབས་འོང་གི་འདྲ་གི་མ་མི་འདུག་བ། བསམ་གྱིས་མི་ཁྱབ་པའི་གི་དངོས་གནས་ཀྱི་དེ་ནས་བྱིན་རླབས་ཆེན་པོ་དེ་འདྲ་རེད། སྤྱོད་པ་ནི་དེ་ནས་དངོས་གནས་ཕྱི་སོ་ཐར་ནང་བྱང་སེམས་གསང་བ་སྔགས་ཀྱི་དེ་ནས་བསླབ་པ་གསུམ། འདུལ་བ་མདོ་སྡེ་མངོན་པ་ལ་སོགས་པའི་གི་སྡེ་སྣོད་གསུམ་དང་དེ་ནས་ཕྱི་ཚུལ་ཁྲིམས་ཀྱི་བསླབ་པ། ཡ་དེ་ནས་བསམ་གཏན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་ལ་རྒྱུད་ལ་དེ་ནས་ཀུན་མཁྱེན་ཆེན་པོ་དངོས་གནས་ཀྱི་དེ་ནས་བསམ་གྱིས་མི་ཁྱབ་པ་དེ། ཨོ་དེ་ཡིན་དུས་གང་སྤྱོད་པ་མི་འཛེག་དེ་དག་འདི་ཚོ་ཐམས་ཅད་དངོས་གནས་ཀྱི་དེ་ནས་ཀུན་མཁྱེན་ཆེན་པོ་ལ་ང་རང་ཚོའི་སྒྲོ་བཏགས་འདྲ་བོ་དང་དེ་འདྲ་མེད་པར་རང་བཞིན་བརྗོད་པའི་གི་དཔེ་དེ་འདྲ་རེད། དེ་ཡིན་དུས་ཀ་ཀུན་མཁྱེན་ཆེན་པོ་གི་ དེ་འདྲ་བྱས་ནས་ད་ང་རང་ཚོ་དགོངས་པ་མྱ་ངན་ལས་འདས་ནས་ད་དེའི་གི་དེ་ནས་སློབ་བརྒྱུད་སློབ་ཐོན་མང་པོ་ཅིག་ད་ལྟ་བར་དུ་ཀུན་མཁྱེན་ཆེན་པོ་ནས་མར་བརྒྱུད་དེ་མཛུབ་སྟོན་གྱི་སྐོར་བར་ཨོ་ཡ་དེ་ནས་ད་རྡོ་གྲུབ་རིན་པོ་ཆེ་དང་རྐྱང་ཐང་རིན་པོ་ཆེ་མ་ཐུག་བར་དུ་ན་རེ་འདུག་བ། ཨོ་ཡ་དེ་ཡིན་དུས་གང་དེ་ཚོ་ཐམས་ཅད་ཆོས་བརྒྱུད་ཀྱི་རྒྱུན་མ་ཉམས་པ་དངོས་གནས་ཀྱི་དེ་ནས་སྐལ་བ་བཟང་པོ་དེ་ང་རང་ཚོ་བར་དུ་དེ་འདྲ་ཐོབ་འདུག་དེ་ད་ལྟ་འདི་ཡ་ཆོས་ང་སྙིང་གཏམ་སུམ་ཅུ་དང་དེ་དང་དེ་བཞིན་དུ་རེད་ན་དེ་དེ་འདྲ་འདུག་ད་དེ་འདྲ་བོའི་སྐལ་བ་བཟང་པོ་ང་རང་ཚོ་ཆགས་ཡོད་རེད་ཟེར་རེད། ཡ་ད།